ལགས་སོ་རིན་པོ་ཆེ། དེ་ནས་ད་ལྟ་འགོ་འཛུགས་ཞུ་རོགས། ཨོ་ད། ད་དེ་རིང་ང་ཚོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་ད་གླེང་སྟེགས་འདིའི་ཐོག་ཏུ་རྒྱ་ཆེ་བའི་གཟིགས་མོ་བ་རྣམ་པ་ཚང་མ་ལ་ཐོག་མར་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ཨ་ནི་ང་ཚོ་ལ་ཆེས་དམིགས་བསལ་གྱི་ད་ལྟ་ལོ་གི་ཅིག་གནམ་ལོ་གསར་བའི་དུས་ཚོད་ཀྱི་འགོ་འདི་ལ་དེ་དམིགས་བསལ་གྱི་དེ་གི་ད་ཧ་ཅང་རྩ་ཆེ་བའི་སྐུ་མགྲོན་ཞིག་ང་ཚོ་གི་དེ་རིང་གདན་འདྲེན་ཞུས་ནས། ཨ་ནི་གི་སྐབས་དོན་དང་འབྲེལ་བའི་ཅིག་བརྗོད་གཞི་དུ་མ་ཞིག་གི་ཐོག་ལ་དེ་ནས་ཅིག་བཀའ་མོལ་ལྷུག་པོར་གནང་ཡག་གི་ད་དེ་འདྲའི་གི་ཅིག་གཏམ་བཟང་ཞིག་རྣམ་པ་ཚང་མ་ལ་ཡོད་རེད། འདི་ནི་ང་གཅིག་པུ་མ་ཡིན་པར་དེ་གི་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་ལས་ཀ་བྱེད་མཁན་ཞབས་ཞུ་བྱེད་མཁན་ཚང་མ་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་དེ་གི་ད་ཅིག་བོད་ཕྱི་ནང་རེད། ས་ཆ་ག་ས་ག་བ་ནས་ཡོང་མཁན་མང་པོ་ཞིག་གིས་ཧ་ཅང་གི་དེ་གི་ད་ནམ་རྒྱུན་དུ་ཡང་ཅིག་དོ་སྣང་ཆེན་པོ་དང་ནི་ཅིག་རེ་སྒུག་ཆེན་པོ་བྱེད་ས་ད་སྐྱབས་རྗེ་རྫོང་སར་འཇམ་དབྱངས་མཁྱེན་བརྩེ་དེ་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་མཆོག་ད་ང་རང་སྒེར་ངོས་ནས་ཡིན་ན་དེ་རྩ་བའི་བླ་མ་དངོས་གནས་ཀྱི་ནམ་རྒྱུན་གྱི་གང་ཅིའི་ཐད་ནས་ཧ་ཅང་དེ་གི་བཀའ་དྲིན་དང་ཐུགས་རྗེ་གི་བདག་ཉིད་དེ་འདྲ་ཡིན། ད་ཡིན་ན་ཡང་དེ་རིང་སྤྱིར་བཏང་གི་ངས་ཡང་བླ་མ་དང་སློབ་མ་གི་ནམ་རྒྱུན་གྱི་ཅིག་གསུང་ཆོས་ཞུ་སྟངས་དང་ནི་དེའི་གི་རྣམ་པ་རང་གི་ཐོག་ནས་མ་ཡིན་པར། ད་ང་ཅིག་རོང་ཟོམ་བརྙན་འཕྲིན་འདིའི་ཅིག་གླེང་སྟེགས་འདིའི་ནམ་རྒྱུན་གྱི་གཙོ་སྐྱོང་པ་ཞིག་གི་མིང་ཐོག་ནས་ནི་རིན་པོ་ཆེ་ལ་དེ་གི་ད་ཇི་ལྟར་རིན་པོ་ཆེ་གི་བཀའ་གནང་བ་ཡིན་ཟེར་ན་འདྲ་འདྲ་ཅིག་བཀའ་གནང་གི་བཀའ་འཁྲོལ་ཐོབ་པ་གཞིར་བཟུང་བྱས་ནས་དེ་ནས་བརྗོད་གཞི་ཁ་ཤས་ཤིག་གི་ཐོག་ལ་བཀའ་འདྲི་ཞུ་གི་ཡིན། ཨ་ནི་ཐོག་མར་རིན་པོ་ཆེ་ང་ཚོ་གི་གླེང་སྟེགས་འདིའི་ཐོག་ལ་ཕེབས་པ་ལ་འཚམས་འདྲི་དང་ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ལ། ཨོ། དཔེ་བཀའ་དྲིན་ཆེ། ང་འདི་ལ་ཡ་སྐད་བཏང་བ། ལགས་སོ། དེ་ནས་ད་སྤྱིར་བཏང་གི་རིན་པོ་ཆེ་དང་མཉམ་དུ་འདི་ལྟ་བུའི་རྩ་ཆེན་པོའི་གོ་སྐབས་ཤིག་ཐོབ་དུས་གླེང་མོལ་ཞུ་དགོས་ཡ་དང་ནི་བཀའ་འདྲི་ཞུ་དགོས་ཡ་ཧ་ཅང་མང་པོ་འདུག་ཡིན་ན་ཡང་ནམ་རྒྱུན་རིན་པོ་ཆེ་དེ་ཕྱོགས་གཅིག་ནས་ཅིག་ཆོས་རྐྱང་པ་གི་ཅིག་ཕར་ཅིག་ཚིག་འགྲེལ་བརྒྱབ་ནས་གི་འཆད་ཁྲིད་གནང་མཁན་དེ་གཅིག་པུ་མ་ཡིན་པར། དངོས་གནས་གི་གཞུང་ལུགས་ག་འདྲ་ཞིག་ཡིན་ན་དེ་ཡང་སྤྱི་ཚོགས་དང་མི་རེ་ངོ་རེ་གི་སེམས་ཁམས་དང་སྦྱར་ནས་དེ་ཅིག་གཏིང་ཟབ་པོ་གི་ཅིག་འཚོ་བ་དང་གང་ཅིའི་ཐོག་ལ་དེ་དགོངས་པ་གཏིང་ཟབ་པོ་བཞེས་ནས་ཅིག་འགྲེལ་བཤད་བརྒྱབ་གནང་མཁན་དང་དེ་འདྲའི་གི་ཐོག་ནས་ད་ང་ཚོ་གི་ཅིག་དབྱིན་ཇིའི་མགོ་སེར་ཡིན་ན་འདྲ། རྒྱ་རིགས་ཡིན་ན་འདྲ། བོད་རིགས་ཡིན་ན་འདྲ། ཚང་མ་གི་རིན་པོ་ཆེ་གི་བཀའ་སློབ་དང་ཕྱག་དེབ་དང་ད་ནམ་རྒྱུན་གི་བཀའ་གསུང་དེ་ཚོ་ལ་ད་དེ་ལྟ་བུའི་གི་གདེང་འཇོག་དང་ནི་གུས་བརྩི་དང་ནི་དེ་འདྲ་བའི་དེ་གི་དོ་སྣང་ཆེན་པོ་ཞུ་གི་ཡོད་པའི་རྒྱུ་མཚན་དེ་རེད། དེ་འདྲ་ཡིན་དུས་གི་ངས་འདིའི་བརྗོད་གཞི་དེ་ཚོ་ཡང་ད་བཀའ་འདྲི་ཞུ་ས་ཡག་ཤོས་ཟེར་ན་འདྲ་འདྲ་དེ་རིན་པོ་ཆེ་གཅིག་པུ་ཡིན་དུས། ད་རིན་པོ་ཆེ་ལ་ཐོག་མར་བཀའ་འདྲི་ག་རེ་ཞུ་གི་ཡོད་ཟེར་ན་ད། ད་འདས་པའི་ལོ་གསུམ་གི་རིང་ལ་རེད་བ། ད་2020གི་ཕལ་ཆེར་ཡང་ད་ད་ལྟ་གི་དུས་ཚོད་འདི་འདྲ་ཅིག་ལ་ན་ནིང་རིན་པོ་ཆེ་ཡང་སིད་ནི་ལ་ཕེབས་རེད། ད་དངོས་སུ་དེའི་སྐབས་སུ་ཞལ་མཇལ་གསུང་ཐུག་དང་ནི་བཀའ་ཆོས་ཞུ་ཡ་ཚང་མ་གི་གོ་སྐབས་དེ་ཐོབ་ཡོད་རེད། དེའི་སྐབས་སུ་ད་ནད་ཡམས་དེ་གི་འགོ་ཚུགས་ཙམ་ཞིག་རེད། ད་ཡིན་ན་དེའི་རྗེས་ནས་ང་ཚོ་བསམ་ཡུལ་ལས་འདས་པའི་དེ་གི་ནད་ཡམས་དེ་གི་ད་ལོ་གསུམ་གི་རིང་ལ་ད་ང་ཚོ་གི་འཚོ་བ་ལ་དེ་ཅིག་ད་ཅིག་འགྱུར་ལྡོག་མང་པོ་ཅིག་བྱུང་ཡོད་རེད། ཤུགས་རྐྱེན་ཡང་ཆེན་པོ་ཐེབས་ཡོད་རེད། ཡིན་ན་ཡང་ངས་བཀའ་འདྲི་ཞུ་ཡ་དེ། ད་མི་ལོ་གསུམ་ལྷག་གི་ནད་ཡམས་དེ་བརྒྱུད་པའི་རྗེས་སུ་དེ་གི་མི་རྣམས་ཀྱིས་ཅིག་བསམ་བློ་གཏོང་སྟངས་དང་འཚོ་བ་གི་ཐད་ངོས་འཛིན་གྱི་ཕྱོགས་ལ་ཅིག་ཁྱོན་ཡོངས་ནས་ཅིག་འགྱུར་བ་ཤུགས་ཆེ་ཤོས་དེ་ག་འདྲ་ཞིག་གི་ཐོག་ལ་བྱུང་སོང་། ད་རིན་པོ་ཆེ་རང་གི་ཚོར་སྣང་གི་ཐོག་ནས་བྱུང་སོང་དགོངས་ཀྱི་འདུག་དེའི་འགྱུར་བ་དེ་ཚོ་གིས་མ་འོངས་པའི་ང་ཚོ་ལ་ཡང་ཅིག་ཤུགས་རྐྱེན་ག་འདྲ་ཞིག་ཐེབས་ས་རེད། དེའི་ཐོག་ལ་དེ་རིན་པོ་ཆེ་གིས་ཅིག་གསུང་རོགས། ལགས་སོ་ལགས་སོ། ཐོག་མར་ངས་དེ་ཞུ་དགོས་དྲན་སོང་ད། ད་གསན་མཁན་རྣམ་པ་ཚོ་ལ། ཚེ་རིང་བཀྲ་ཤིས་ང་གཉིས་དཔེ་འདྲིས་ཆེན་པོ་རེད། དེ་ནས་ཁ་སང་ཁོང་གིས་འདི་འདྲའི་དྲ་རྒྱ་སྟེང་འདི་ལ་སྐད་ཆ་དེ་འདྲའི་བཤད་ཡོད་གསུངས་དུས། ད་དུས་རྒྱུན་ང་ལ་སྐད་ཆ་བཤད་མཁན་དེ་འདྲ་ཡོང་དུས་དེ་ནས་ཡང་ཁོ་ཅིག་ག་རེ་ཟེར་དགོས་རེད། ད་སྐབས་དེ་དང་བསྟུན་པའི་གི་ད་ཅིག་སྐད་ཆ་དེ་ཚོ་མང་ཉུང་ཟེར་དགོས་རེད། གང་ས་ཅི་ཐད་ཅིག་དམིགས་བསལ་གྱི་ཡང་དེའི་སྐོར་དེ་ལ་ཡ་གྲ་སྒྲིག་འདྲ་པོ་ཅིག་མ་སོང་ན་ཟེར་བ་རེད་བ། ད་དེ་ ལྷུག་པོ་བྱས་བྱས་ནས་ལྷུག་པོ་ད་མི་གཉིས་ཀྱི་བར་དུ་ལ་ཡ་ཁ་རུ་ཇ་འཐུང་གིན་འཐུང་གིན་ང་རང་ཚོ་དུས་རྒྱུན་ད་ངག་ཤེར་ཟེར་ན་མི་འདུག་དེ་འདྲའི་སྐད་ཆ་ཕན་ཐོགས་ལ་ཐོགས་རྒྱུ་ཡོད་ལ་མེད་ལ་དེ་འདྲའི་བཤད་ཡ་མེད་བསྡད་མཁན་ཅིག་གཟབ་གཟབ་བྱས་ནས་བཤད་དགོས་ཡ་ཅིག་ཡོད་རེད་བ། དེ་འདྲས་མ་ཡིན་པ། དེ་ནས་ད་ལྷུག་པོ་བྱས་ནས་མི་ངོ་ཤེས་པ་གཉིས་ཁ་རུ་ད་ཁམས་སྐད་ལ་མ་སོང་ན་ཁ་བརྡ་ཟེར་བ་རེད། ཁ་བརྡ་བྱས་པ་ནང་བཞིན་བྱས་བྱས་ནས། དེ་ནས་ང་རང་ད་ཁྱེད་ཀྱི་དེ་དྲི་བ་ཁ་ཤས་ཅིག་ཡོད་ས་རེད། ཁ་སང་ང་ལ་ཡང་ཅིག་བཏང་གནང་ཤག་ད་དེ་ཙམ་གྱིས་མ་ཡིན་པ་གཅིག་བྱས་ན་དྲི་བ་ཁ་ཤས་ལ་ངས་ལན་ཕོག་གི་ཨེ་ཡོད་ཅི་ཤེས། གལ་སྲིད་ཡང་ངས་དེ་འདྲ་ལན་ཞུ་དུས་ཡང་དེ་ནས་འཕྲོས་ནས་ད་རུང་གཅིག་དྲི་བ་ཙམ་གྱིས་མ་ཡིན་པ་དེའི་སྐོར་དེ་ལ་ཡང་བསམ་འཆར་འདྲ་དང་དེ་འདྲའི་ཡང་དེ་ནས་ཡོད་ན་ཚེ་རིང་བཀྲ་ཤིས་ཁྱེད་ཀྱིས་ཐད་ཀར་དེ་ལ་ཡང་གང་ཟག་ང་ལ་ཡ་ཚུར་གསུངས། དེ་ནས་དྲི་བ་རེ་སྣོན་པ་གནང་ཡ་ཡོད་ན་ཡང་དེ་འདྲའི་གནང་། དེ་འདྲའི་བྱས་ནས་ད་གནང་ན་ཡག་ག་མེད་འགྲོ་ང་རང་དེ་འདྲའི་དྲན་སོང་། འོ་དེ་ཡིན་དུས་ག་འདྲ་དེ་འདྲའི་ཅིག་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ལགས་སོ། དེ་ནས་ད་དབང་བཅུ་བརྙེས་པའི་གང་ཟག་མ་ཡིན་པའི་གཞུག་གུ་དེ་ལ། དེ་ནས་ཀུན་མཁྱེན་འཇིགས་མེད་གླིང་པས་གསུངས་ཡོད་ས་ཡོད། ག་པ་ཡིན་ན་གཅིག་གི་ནང་དེ་ལ་བཤད་ཚད་ཐམས་ཅད་ནང་འགལ་ཟེར། ང་ཚོ་སོ་སོའི་སྤྱོད་པ་ཟེར་གི་ནས་སྐད་ཆ་ཅིག་མགོ་ནས་གང་ཟག་མ་གཅིག་བཤད་ནས་འགོ་བཙུགས་ཚར་གཞུག་གུ་དེ་ལམ་སང་ཁོ་རང་ནང་འགལ་ཐུག་གི་རེད། དེ་དངོས་གནས་རེད་རེད་ཤག་དེ་ཡིན་དུས་ག་ན་ངས་འདི་ནས་ཡ་བཤད་ཡ་དེ་གཅིག་ང་རང་རང་གི་བསམ་ཚུལ་དེ་ཡ་ཁོ་རང་ད་ལྟའི་སྐབས་ཀྱི་བསམ་ཚུལ་དེ་མ་གཏོགས། དེ་ནས་དངོས་གནས་ད་ཁུངས་ཡོད་ལུང་ཡོད་ཧ་ཅང་གི་ད་འདི་རྩ་ཆེན་པོ་ཡིན་ཟེར་ནས་དེ་འདྲའི་གང་ཡང་ངོས་འཛིན་མ་གནང་རོགས་གནང་ཞུ་ཡ་ཡིན། ག་རེ་རེད་ཟེར་ན། སྤྱི་བཏང་ནས་གང་ཟག་ད་ད་གིན་ཞུས་པ་ནང་བཞིན། དབང་བཅུ་བརྙེས་པའི་གང་ཟག་མ་ཡིན་དུས། དེ་ནས་གང་དངོས་པོའི་གི་གནས་ཚུལ་ག་རེ་ཡིན་ན་ཡང་། དེ་ལ་ཡ་གཅིག་ག་རེ་ཟེར་དགོས་རེད། ལྟ་སྟངས་ཟེར་དགོས་རེད། འཇུག་ལྡོག་བྱེད་སྟངས་ཧ་ཅང་མང་པོ་རེད་བ། དེ་ཡིན་དུས་ག་ན་དངོས་པོའི་གི་གནས་ཚུལ་གཅིག་ལ་དེ་ནས་ལྟ་སྟངས་གཅིག་གིས་ཡོངས་སུ་ཕར་མ་ཁྱབ་པ་བྱས་ནས་ད་ཁོ་རང་ལྟ་སྟངས་གཅིག་ག་རེ་མ་རེད་དེ་ཡོད་པ་རེད། དེ་ཡིན་དུས་ག་ན་དེ་འདྲས་ཀྱི་རྐྱེན་པས་ཡང་ཁ་ཤས་ཀྱིས་ཡང་དེ་དངོས་པོའི་གནས་ཚུལ་དང་མཐུན་གྱི་མི་འདུག་བསམ་བསམ་འདྲ་པོ་དེ་འདྲའི་ཐུགས་བསམ་བཞེས་སྲིད་ཀྱི་རེད། དེ་དངོས་གནས་ཡིན་གྱི་རེད་དྲན་གྱི་འདུག་དེ་ནས་ང་འདྲ་ཅིག་ཡིན་ན་ཡང་ལོ་10་ཙམ་གྱི་སྔོན་ལ་ཡང་ག་རེ་ཟེར་དགོས་རེད། ཅིག་བསམ་བློ་བཏང་སྟངས་དང་ད་ལྟའི་བསམ་བློ་བཏང་སྟངས་ནི་འགྱུར་བ་ཆེན་པོ་ཞེ་པོ་ཅིག་སླེབས་ཚར་ཤག་ལོ་10་ཙམ་གྱི་སྔོན་ལ་ཡང་དགའ་ས་དེ་ཚོར་ཕལ་ཆེར་མ་དགའ་མཁན་འདྲ་ཅིག་ལོ་10་གི་སྔོན་ལ་ཡང་ཆ་བཞག་ས་དེ་ཚོ་ལ་ད་ལྟ་ཡང་ཆ་རྩ་ནས་བཞག་མ་ཐུབ་མཁན་འདྲ་པོ་དེ་འདྲའི་རེད་འདུག་དེ་དེ་ངས་ད་ལྟ་ཐོག་མར་ངས་ལན་དེ་ཚོ་མ་ཞུས་སྔོན་ཆད་ཞུས་བཞག་ཡིན། ག་རེ་ཟེར་ན། དེ་ནས་དེའི་སྟེང་འདིར་ད་རུང་དེང་སང་ད་འདི་འདྲའི་བྱས་ནས་དྲ་རྒྱ་གི་སྟེང་ནས་སྐད་ཆ་བཤད་དུས་ཁ་ཤས་ཀྱིས་ཡི་གེ་ལ་ཕབ། དེ་ནས་ཕྱོགས་སྒྲིག་འདྲ་མི་འདྲ་བཤད་པ་པོའི་གང་ཟག་ཉན་མཁན་ཚོ་གི་ཡང་ཕྱོགས་སྒྲིག་དེ་མ་ཕབ་བསྒྱུར་བྱེད་མཁན་ཚོ་གི་ཕྱོགས་སྒྲིག་ཡར་སྒྲིག་མར་སྒྲིག་དེ་ནས་མཚམས་མཚམས་ན་ངས་བཤད་བཞག་པ་རེད་ཟེར་མཁན་དེ་ཚོ་ཡང་བསྐྱར་མར་ཀློག་དུས་ག་ནས་འདི་ད་ངས་བཤད་ཡོད་ལེ་རེད་གོ་བསམ་བསམ་འདྲ་པོ་དེ་འདྲ་ང་དོགས་པ་ཟ་དགོས་པ་དེ་འདྲ་མང་པོ་རེད་གི་འདུག་ལགས་སོ། དེ་ནས་འདི་ག་ན་དེ་ཁོ་རང་འཛམ་བུ་གླིང་གི་ཁོ་རང་ཆོས་ཉིད་ཡིན་ས་རེད། ད་དེ་ལས་གང་ས་ལྡོག་ཏུ་མེད་པ་ཡིན་ས་རེད། ད་དེ་ཡིན་ན་ཡང་དེ་སྔ་ས་ནས་ཕར་ངས་བཤད་བཞག་པ་དེ་ཡང་མ་འོངས་པ་ལ་ཡ་ཉན་སྟངས་གོ་སྟངས་འགྲེལ་པ་བྱེད་སྟངས་དེ་ནས་དེ་འདྲའི་ཏན་ཏན་འདྲ་མི་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་དུས་ག་ན་དེ་ནས་དེ་ཚོ་ཐུགས་ལ་བཞག་རོགས་གནང་། དེ་ནས་ད་ཁྱེད་ཀྱི་དྲི་བ་དེ་ད་ག་རེ་ཟེར་བ་རེད། ནད་ཡམས་འདི་གི་མཇུག་ལ་ཡ་མི་ཚོ་གི་བསམ་བློ་བཏང་སྟངས་འཚོ་བ་གི་ཐད་ལ་ཡ་ངོས་འཛིན་འགྱུར་ལྡོག་དེ་ཡང་དེ་ནས་མ་འོངས་པའི་མི་ཚོ་གི་བསམ་ཚུལ་ནང་ལ་ཡ་ཚོར་བ་ཤུགས་ཆེན་ག་འདྲ་ཐེབས་ཀྱི་ཡོད་རེད། ད་དེ་གསུང་དགོས་རེད་བ། རེད་ལགས། ད་དེ། སྤྱི་བཏང་ནས་ད་མ་གཞི་དཔལ་འབྱོར་ཟེར་གི་རེད་པས། ད་རེད། ད་དཔལ་འབྱོར་ རྒྱུ་ནོར་ཟེར་མཁན་དེ་ང་ཚོ་མིའི་འགྲོ་བ་དེ་ལ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད། ཡོད་རེད་པ། ད་སྤྱིར་བཏང་ནས་མིའི་ང་རང་ཚོའི་ནང་པའི་ཆོས་ནང་དུ་ལ་མི་གི་སྡུག་བསྔལ་དེ་བཤད་དུས་ག་ན་བྲེལ་ཕོངས་ཡིན་ན་ཅི་ཟེར་གྱི་གསུང་ཡ་མེད་པས། ཅི་མེད་བསམ་ནས་ཅིག་ཕོངས་ཕོངས་ཟེར་བ་རེད། ད་མེད་བསམ་ནས་ཡོད་བསམ་པའི་བསམ་བློ་དེ་འཁོར་ཐུབ་ཀྱི་མེད་ཟེར། དེ་ང་རང་ཚོ་མི་སྒེར་གྱི་བསམ་བློ་ཡང་ནང་ལ་སླེབས་ཐུབ་ཀྱི་མེད་ཡིན་ས་རེད་ལ། ང་ཚོ་སྒེར་ད་ག་བ་ག་བ་གཞུང་སྤྱི་ཚོགས་ཆེན་པོ་དེ་ཚོ་ཡང་ད་དཔལ་འབྱོར་ཟེར་མཁན་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་གང་ས་ཆགས་བསྡད་ཡོད་ས་རེད། དེའི་ནང་ནས་དེ་ནས་ད་གོ་ལོ་བ་ལའི་ཟེ་ཤན་ཟེར་ནས་ད་གོ་ལ་གཅིག་གྱུར་གྱི་རིང་ལུགས་དེ་འགོ་བཙུགས་ཚར་བའི་གཞུག་གུ་དེ་ལ་དེ་ནས་ཧ་ཅང་གི་དཔལ་འབྱོར་ཟེར་མཁན་དེ་འཛམ་བུ་གླིང་དེ་ཡག་པོ་འདུག་དང་མི་འདུག་བདེ་པོ་འདུག་དང་མི་འདུག་སྐྱིད་པོ་འདུག་དང་མི་འདུག་གི་ཚད་གཞི་ཚད་བཞག་སྟངས་དེ་དཔལ་འབྱོར་གྱི་སྟེང་ནས་ཤུགས་ཆེན་པོ་ཞེ་པོ་ཅིག་དཔལ་འབྱོར་གྱི་ཚད་གཞི་འདྲ་པོ་དེ་མ་སོང་ན། དཔལ་འབྱོར་དེ་གཞི་བཟུང་ནས་བཞག་ཡག་གི་དུས་ཚོད་ཅིག་སླེབས་བསྡད་པ་ཡིན་ཙང་། དེ་ནས་ཏོག་དབྱིབས་ན་ཚ་འདི་གིས་ད་དཔེ་སྤྱི་སྒེར་གཉིས་ཀ་ལ་ཡང་དཔལ་འབྱོར་གྱི་སྟེང་ནས་ད་དངོས་གནས་ད་ཡང་ཁ་ཤས་ཁ་ཤས་ནས་ཡང་ཏོག་དབྱིབས་འདི་གི་རྒྱུ་རྐྱེན་གྱིས་བྱས་བྱས་ནས་དཔེ་མ་སྲིད་རྒྱུ་ཆེན་དེ་འདྲ་ཆགས་ཡོད་ས་རེད། ད་དེ་ཉུང་ཉུང་ཡིན་ས་རེད། དཔེ་མ་སྲིད་ཆེན་པོ་དེ་འདྲ། གང་ཅི་མང་ཆེ་བ་རེད། ད་འདི་གི་སེམས་ཁྲལ་ཆེ་ཤོས་དེ་ན་ཚ་ཁོ་རང་ལས་ཀྱང་ཕལ་ཆེར་སེམས་ནད་འདི་རེད་ཡོད་ས་རེད་དྲན་སོང་ངས། དེ་ནས་དེ་ད་ཕྱོགས་གཅིག་ནས་འཛམ་བུ་གླིང་འདི་རྒུད། དེ་ནས་སྙིགས་མ་ཡིན་ན་ཅིག་ཆགས་ནས་ད་རྒུད་ཉམས་དེ་འདྲ་ཆགས་ཀྱི་ཡོད་རེད་ཟེར་གསུང་ཡ་དེ། ད་ཕྱོགས་གཅིག་ནས་ང་ཚོ་དཔེ་མ་སྲིད་ཚན་རིག་དང་དཔལ་འབྱོར་དང་འགྲོ་འགྲུལ་དང་དེ་ཚོའི་སྟེང་ནས་དཔེ་མ་སྲིད་ཀྱི་ཡར་རྒྱས་ཆེན་པོ་ཞེ་པོ་ཅིག་རེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ན་རྒུད་ཟེར་མཁན་དེ་དངོས་གནས་རྒུད་ཀྱི་ཡོད་ཡིན་ན་མེད་ཡིན་ན་ཟེར་ཐེ་ཚོམ་ཟ་དགོས་ཡ་འདྲ་པོ་ཅིག་རེད། དེ་ཡིན་ན་ཡང་དངོས་གནས་ང་རང་ཚོ་ཆོས་ནང་ལ་གསུངས་ཡོད་རེད། རྒུད་ཡིན་ན་ཅིག་རྒུད་འགྲོ་ཡ་ཡོད་རེད་ཟེར། ཕ་སྙིགས་མ་ཆགས་འགྲོ་ཡ་ཡོད་རེད་གསུང་ཡ་དེ་དངོས་གནས་གོ་རྒྱུ་ཆེན་པོ་ཡིན་ས་རེད། ག་རེ་རེད་ཟེར་ན། ད་དངོས་གནས་བྱས་ན་བསམ་བློ་བཏང་སྟངས་གཞན་དག་ཅིག་ནས་བྱས་བྱས་པ་ཡིན་ན། ཏོག་དབྱིབས་ཀྱི་ན་ཚ་འདི་གི་རྐྱེན་བྱས་ནས་འཛམ་བུ་གླིང་འདི་དཔེར་ན། ད་ཁོར་ཡུག་རེད། ད་རུང་ང་ཚོ་ད་འཛམ་བུ་གླིང་ནང་འདི་ལ་མི་དེ་ཉུང་ཉུང་རེད་བ། ང་ལ་བྱས་ན་མི་ད་ག་རེ་བི་ལི་ཡན་7་ཡིན་ན་8་ཡིན་ན་ཅིག་མ་གཏོགས་ཡོད་མ། ད་སེམས་ཅན་ཉ་དང་འབུ་དང་བྱིའུ་དང་རི་དྭགས་དང་དེ་ཚོའི་གྲས་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། ད་དེ་ཚོའི་གྲས་དེ་དངོས་གནས་ད་ཕ་ཅིག་བསྡད་པ་ཡུད་ཙམ་ཅིག་ལོ་3་ཙམ་རིང་དེ་ལ་ཡ་ཁོ་ཚོ་དཔེ་མ་སྲིད་གང་ས་བསྡད་ས་མེད་མཁན་དེ་ཚོ་བསྡད་ས་ཡོད་པ་ཆགས། དེ་ནས་འགྲོ་འདུག་དེ་ཚོ་དཔེ་ལས་སླ་པོ་ཆགས། དེ་འདྲས་གང་ས་དེ་འདྲས་དང་དེ་འདྲས་ཀྱི་བསམ་བློ་བཏང་སྟངས་ཟེར་བ་རེད། ང་ཚོས་ག་རེ་ཟེར་དགོས་རེད། ཏོག་དབྱིབས་འདིའི་སྐོར་དེ་ལ་ཡ་དཔལ་འབྱོར་དེ་རྐྱང་པ་མ་ཡིན་པ། དེ་ནས་ལྟ་སྟངས་རྒྱ་ཆེན་པོ་དང་ཕུགས་རྒྱང་ཆེན་པོ་དང་། དེ་ནས་ཅིག་གང་ས་རྒྱ་ཆེ་ས་ནས་ཅིག་བལྟས་བཞག་པ་ཡིན་ན། དངོས་གནས་བྱས་ན་ཡག་པོ་ཡང་རེད་བསྡད་ཡོད་ས་རེད། དེ་ཏོག་དབྱིབས་དེ་གི་རྒྱུ་མཚན་ཅིག་དེ་ཡིན་ན་ཡང་དེ་བསམ་བློ་ནང་འཁོར་ཐུབ་ཟེར་མཁན་དེ་དཔེ་མ་སྲིད་ཀྱི་དཀའ་ལས་ཁག་པོ། དེ་ཡིན་ཙང་ད་ངའི་ཚོར་བ་ནང་ལ་ག་རེ་བྱུང་སོང་ཟེར་ན། གཅིག་དེ་ད་དཔལ་འབྱོར་ཟེར་མཁན་དེ་སྤྱི་སྒེར་གཉིས་ཀ་གི་སྟེང་དེ་ལ་ད་ཧ་ཅང་གི་དཔལ་འབྱོར་ཟེར་མཁན་དེ་ཤུགས་ཆེན་པོ་ཆགས་པའི་གི་རྒྱུ་མཚན་གྱིས་འཛམ་བུ་གླིང་གི་མི་དེ་གི་སེམས་ཀྱི་ནུས་ཤུགས་འདྲ་པོ་ཅིག་མ་སོང་ན་རྒུད་ཉམས། ཅིག་ག་རེ་ཟེར་དགོས་རེད། ད་ཁམས་སྐད་ལ་མ་སོང་ན་སེམས་གོང་ཟེར་རེད་བ། ད་ཅིག་སེམས་ད་སེམས་མ་ཚུགས་པ་དཔེ་ག་རེ་ཟེར་དགོས་རེད། ལམ་སང་ལམ་སང་དངངས་སྐྲག་དང་ལམ་སང་ལམ་སང་ཞེ་སྡང་ལངས་ཆོག་ཆོག་ལམ་སང་ལམ་སང་ཁོ་རང་དངངས་སྐྲག་ལངས་ཆོག་ཆོག་དེ་འདྲས་ཅིག་ཆགས་བསྡད་པ་མེད་འགྲོ། གཅིག་དེ་རེད། གཅིག་དེ་ཏོག་དབྱིབས་ཀྱི་ན་ཚ་ལ་སོགས་པ་ད་འདི་ཏོག་སྤྱིར་བཏང་ན་ཚ་གི་རིགས་དེ་དཔེ་མ་སྲིད་མང་པོ་ཡོད་ས་རེད་བ། དེ་འདི་ད་ལྟ་ཏོག་དབྱིབས་འདི་ཁོ་རང་ངོས་བཟུང་ཐུབ་པ་ཙམ་གྱིས་རེད་མ་གཏོགས། ད་རུང་ངོས་བཟུང་མ་ཐུབ་པའི་གི་ན་ཚ་ཡོད་ཡ་ལུས་ཡོད། དེ་ནས་ལོ་200་དང་ད་ལོ་200་མི་དགོས། ལོ་100། 100་གི་སྔོན་ལ། ཡང་ན་50་གི་སྔོན་ལ་ཡིན་ན་ཡང་། ན་ཚ་དེ་ཚོ་གལ་སྲིད་ཡོང་ནའང་ཁུག་ཀྱོག་གཅིག་ལ་གཅིག་ཡོང་། དེ་ནས་ཡར་ཡོང་མ་བཞིན་དུ་དེ་ནས་ཕར་ཉམས་འགྲོ། དེ་ནས་ཞེ་དྲག་ཞེ་དྲག་དར་རྒྱུ་དར་སྤེལ་བྱེད་ཐུབ་ཀྱི་ཡོད། གང་ཚ་ཕར་ཁྱབ་གདལ་རེད་ཐུབ་ཀྱི་ཡོད་མ་རེད། ད་དེང་སང་དེ་ནས་ཕར་འགྲོ་འགྲུལ་དང་དེ་ཚོའི་གྲས་དེ་ད་ཕྱོགས་གཅིག་ནས་འཛམ་བུ་གླིང་ཡར་རྒྱས་ཡིན་ན་ཅིག་ཕྱིན་ཡོད་ཟེར་བ་རེད། དེ་ཡིན་དུས་ག་ན། རྒྱ་གར་ལ་ནད་ཡམས་དེ་འདྲ་ཅིག་ཐོན་པ་ཡིན་ན་ཆུ་ཚོད་24་ནང་ལ་ཨོ་སི་ཀྲེ་ལི་ཡ་སླེབས་ཐུབ་དགོས་རེད་ད། དེ་ཡིན་དུས་ག་ན། དེ་ནས་སྤྱི་བཏང་ན་ཚ་ད་ད་རུང་ཡིན་ན་ཡང་མུ་མཐུད་ནས་ནད་རིམས་འདི་ཚོ་འདྲ་མི་འདྲ་ད་རུང་ཡིན་ན་ཡང་མུ་མཐུད་ནས་ཡོང་གི་རེད་དྲན་གྱི་འདུག་ད་ཡིན་ན་ཡང་དེ་དང་བསྟུན་པའི་གི་དེ་ནས་སྨན་དང་དེ་འདྲའི་གི་མཐུན་རྐྱེན་ཡང་ད་སྔར་ལས་ལྷག་པ་ད་ཡོད་རེད། ད་བྱུང་ད་ད་རུང་ཡིན་ན་ཡང་མུ་མཐུད་ནས་ཡོང་དང་ཡོང་བཞིན་པ་རེད། ད་ཡིན་ན་ཡང་བསམ་བློ་བཏང་ཡ་གཅིག་ག་རེ་ཡོད་རེད་ཟེར་ན། སྔས་མ་འདྲ་ཅིག་ཡིན་ན། ད་ངས་ཞེ་དྲག་ཞེ་དྲག་ལོ་རྒྱུས་དེ་ཚོ་ཞེ་དྲག་ཞེ་དྲག་རྒྱ་ཆེན་པོ་ཧ་གོ་གི་མ་རེད། འདི་འདྲའི་ཟེར་ནས་ད་རོབ་ཙམ་ཅིག་པ་བསམ་བློ་བཏང་དུས། འཛམ་བུ་གླིང་ནང་འདི་ལ་སྔས་མ་ཡིན་ན། ནད་ཡམས་འདྲ་དང་མུ་གེ་ལ་སོགས་པ་ཡོང་དུས་གང་ན། དེ་ཐམས་ཅད་ཀྱིས་ག་རེ་ཟེར་དགོས་རེད། ད་དེ་ལ་ཡ་དཔུང་པ་མཉམ་གཤིབ་བྱས་བྱས་ནས་ཕར་ཚུར་གཅིག་རོགས་པ་བྱེད་ཡ་སེམས་ཁྲལ་འདྲ་ཟེར་དགོས་རེད་པ། ད་གཅིག་གཅིག་ལ་ཕན་ཡག་གི་བསམ་བློ་དེ་སྔས་མ་ཡག་ཡག་ཡོད་པ་མེད་འགྲོ། དེང་སང་ནད་ན་ཚ་ཟེར་མཁན་དེ་ཡང་ལམ་སང་ཁོ་རང་སྲིད་དོན་གྱི་ལག་ཆ་ནང་བཞིན་ཅིག་ཆགས་བྱས། དེ་ཡིན་དུས་ག་ན། ཁོ་ད་ན་ཚ་ན་ཚ་ཁོ་ནད་ཀྱི་ནད་ཡམས་ཅིག་ཡོང་དང་ཡོང་བཞིན་པ་རེད་དེ། ད་ན་ཚ་དང་པོ་གང་ནས་ཡོང་། དེ་ནས་ག་ན་འགྲོ་གི་ཡོད་མེད། ད་དེ་ལ་ཡ་མཐུན་རྐྱེན་སྦྱར་སྟངས་མི་སྦྱར་སྟངས། ད་དེ་ཚོའི་ནང་དེ་ལ་ཡ་དེ་ནས་དཔེ་མ་སྲིད་སྲིད་དོན་དེ་ཞེ་པོ་ཅིག་འཛུལ་བྱས་ནས། དེ་ནས་དེའི་སྟེང་དེ་ལ་ད་མི་ཌི་ཡ་ཟེར་གི་དེ་དབྱིན་ཇི་སྐད་ལ། ད་དེ་ཡིན་རྒྱུ་ད་གསར་འགོད་ཟེར་བ་རེད། ད་དེ་ཚོ་གི་ བརྒྱུད་ལམ་རེད་བ། ལ། གསར་འགྱུར་བརྒྱུད་ལམ། གསར་འགྱུར་བརྒྱུད་ལམ། ད་གསར་འགྱུར་བརྒྱུད་ལམ་དེ་གི་རྐྱེན་བྱས་ནས་ད་དོན་མེད་ཀྱི་དངངས་སྐྲག་དོན་མེད་ཀྱི་རེ་བ་དང་དོགས་པ་མང་རུ་བཏང་དགོས་རེད། དེ་ཡིན་དུས་ག་ན་ད་དེ་ཚོ་སྤྲད་དེ། ང་ཚོ་སྒེར་གྱི་ངོ་བོ་ནས་དེ་ནས་ག་རེ་ཟེར་དགོས་རེད། བསམ་བློ་བཏང་སྟངས་འདྲ་པོ་འདི་ད་ག་རེ་ཟེར་དགོས་རེད། ད་ལྟ་ངས་ཞུས་པ་ནང་བཞིན་ནད་ཡམས་དང་དེ་ཚོ་ཡོང་དུས་དེ་ནས་དཔལ་འབྱོར་ཟེར་མཁན་དེ་གིས་ག་ཚད་ང་ཚོའི་ཤུགས་རྐྱེན་ག་ང་ཚོའི་བསམ་བློ་བཏང་སྟངས་དེ་ལ་ཤུགས་རྐྱེན་ག་འདྲས་ཡོང་གི་ཡོད་མེད་དེའི་སྐོར་དེ་ལ་བསམ་བློ་བཏང་ཡ་གཅིག་དང་། དེ་ནས་ཆབ་སྲིད་ཀྱི་དེ་ལ་ཡ་དཔེ་མ་སྲིད་ཀྱི་ཡང་ཤུགས་རྐྱེན་ཅིག་ཐེབས་བྱས་ནས། དེ་ནས་ད་དེ་གཉིས་ཡ་གཅིག་ཁྱབ་བརྡལ་དུ་བཏང་ནས་ཕར་གཅིག་ག་རེ་ཟེར་དགོས་རེད། ཐམས་ཅད་དཀྲུག་རྒྱག་མཁན་འདྲ་པོ་དེ་ད་གསར་འགྱུར་བརྒྱུད་ལམ། དེ་ལ་བརྟེན་ནས་དེ་ནི་མི་ཐམས་ཅད་མ་བདེ་བ་དང་དེ་འདྲས་ཡོང་གི་ཡོད་པ་དེ་ང་ཚོ་གི་ཧ་གོ་དགོས་ཡ་དེ་གནད་འགག་ཆེན་པོ་མེད་འགྲོ་དྲན་སོང་། དེ་ནི་དེ་ཡིན་དུས་ག་ན་ད་དེ་ལ་ཡ་ག་རེ་ཟེར་དགོས་རེད། ཐབས་ཤེས་དེ་ག་རེ་ཡོད་ཟེར་ན། ད་མི་ལ་རས་པ་གི་བརྟུལ་ཞུགས་བསྐྱངས་བྱས་ནས་ད་གསར་འགྱུར་བརྒྱུད་ལམ་ཟེར་མཁན་དེ་ཚོ་ལ་ཡང་ཇུས་གཏོགས་མེད་པ་བྱས། ཆབ་སྲིད་ཟེར་མཁན་དེ་ཚོ་ལ་ཡང་དེ་ནས་ཕར་ཇུས་གཏོགས་མེད་པ་བྱས། དཔལ་འབྱོར་ཟེར་མཁན་དེ་ཚོ་ལ་ཡང་ཇུས་གཏོགས་མེད་པ་བྱས་ནས་འགྲོ་ཐུབ་ན་ད་ཡག་ཤོས་དེ་རེད། ད་དེ་ཚོ་ཕལ་ཆེར་འགྲོ་མཁན་ཉུང་ཉུང་རེད་བ། དེ་ཡིན་དུས་ག་ན་ང་ཚོ་སྒེར་གྱི་ངོ་བོ་ནས་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། གསར་འགྱུར་བརྒྱུད་ལམ་ཆབ་སྲིད་ཟེར་མཁན་དེ་ཚོ་ཡོངས་སུ་རྫོགས་པ་ཁོ་རང་ཕྱོགས་རེ་རེ་བཞིན་དུ་ཕྱོགས་ལྷུང་གི་སྐད་ཆ་ཡིན་པ་དེ་ཕར་ཧ་གོ་དགོས་ཀྱི་ཡོད་ཟེར། ང་ཚོ་མི་སྒེར་གྱི་དེ་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་སོང་། ང་རང་གི་ད་ལན་དམིགས་བསལ་གྱི་ད་ལྟ་འདི་ཏོག་དབྱིབས་ཀྱི་ན་ཚ་འདི་སླེབས་ཚར་བའི་གཞུག་གུ་དེ་ལ། དཔེར་ན་ང་ཚོའི་གྲས་དེ་ད་ང་འདྲ་ཅིག་ལ་ཆ་བཞག་པ་ཡིན་ན། ད་ད་གིན་ཞུས་པ་ནང་བཞིན་ད་ལོ་10 20 15་གི་སྔོན་ལ། ཕལ་ཆེར་ད་ནུབ་ཕྱོགས་ནས་ཡོང་བའི་གི་གསར་འགྱུར་བརྒྱུད་ལམ་དེ་ཚོ་ལ་ཡིད་ཆེས་100%་ཐམ་པ་བྱས་ནས་ད་འདི་བདེན་པ་དང་དྲང་པོ་དང་ད་ཞེ་པོ་ཅིག་ཡིན་ཆེ་དྲགས་བྱས་པ་རེད་ད། ད་དེ་ཡིན་དུས་གང་ན་ད་དེ་ནས་ག་རེ་བཤད་ན་ཅི་གསུང་ཚད་མར་འཛིན་པའི་གི་འདུ་ཤེས་ཅིག་ཡོད་རེད། ད་ལོ་15་ཙམ་གྱི་སྔོན་ལ་ད་སྔ་རེ་གཞི་ནས་ད་མགོ་རེ་ཅིག་ཚུད་བྱས་ནས་ དེ་ཚོ་ཁོ་རྫུན་བཤད་དགོས་ན་རྫུན་མཁན་ཨང་དང་པོའི་དང་པོ་དེ་རེད་དེ་ཤག་ནུབ་ཕྱོགས་རྒྱལ་ཁབ་ནང་ནས་ཡོང་བའི་གི་ད་གསར་འགྱུར་བརྒྱུད་ལམ། དཔེར་ན་ནིའུ་ཡོག་ཊའིམ་ཟེར་མཁན་འདྲ་དང་། BBC ཟེར་མཁན་འདྲ་དང་། CNN ཟེར་མཁན་འདྲ། ཧ་ཅང་གི་ད་རྫུན་བཤད་དགོས་ན་བཤད་མཁས་ཤོས། དེ་ནས་བཤད་སྟངས་དེ་ཚོ་ཡག་ག་ཅིག་ད་ཁོ་སྙིང་རྗེ་ཅིག་རྣམ་ཅོ་ནང་འགྲོ་བ་ཐ་ན་དེ་ག་རེ་ཟེར་དགོས་རེད། གསར་འགྱུར་དེ་མར་བཤད་ཡོང་དུས་ག་ལ་རྒྱབ་ལ་ཡ་ཅིག་ག་རེ་ཟེར་དགོས་རེད། མིའུ་ཟིག་ཟེར་བ་རེད་ད། ཅིག་སྒྲ་སྙན་དེ་ཚོ་ག་འདྲ་བཏང་དགོས་ཀྱི་ཡོད་མེད་དེ་ཚོ་ཡན་ཆད་ནས་ད་ཧ་ཅང་གི་ཁོང་ཚོ་ལ་ཉམས་མྱོང་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་དུས་ག་ན་ད་མི་ལ་རས་པ་གི་བརྟུལ་ཞུགས་བཅང་མ་ཐུབ་པ་ཡིན་ན་ནི། ཡང་མི་ལ་རས་པའི་བརྟུལ་ཞུགས་བཅང་མ་ཐུབ་པ་ཡིན་ན་ནི་གསར་འགྱུར་གང་ག་ཀློག་དགོས་ཟེར། གང་ག་དཔེར་ན་པ་ཀི་སི་ཐན་ཟེར་མཁན་གྱི་རྒྱལ་ཁབ་འདིའི་སྐོར་དེ་ལ། པ་ཀི་སི་ཐན་གྱི་རྒྱལ་ཁབ་ཀྱི་སྐོར་ལ་ཤེས་འདོད་ཡོད་པ་ཡིན་ན། རྒྱ་གར་ནས་འདོན་ཕྱོགས་ཀྱི་གསར་འགྱུར། རྒྱ་གར་བ་གི་བྲིས་ཕྱོགས་ཀྱི་དེབ་དེ་གི་རྐྱང་པ་ཀློག་བསྡད་ན། ཕྱོགས་སུ་ལྷུང་བ་རེད། མང་ཆེ་བ་གང་རེད་ཟེར་ན་ཁོ་གཉིས་འཆམ་གྱི་ཡོད་མ་རེད་བ། འོ་དེ་ག་ནང་བཞིན་རྒྱ་གར་གྱི་སྐོར་ལ་ཏོག་ཙམ་ཅིག་བསམ་བློ་བཏང་དགོས་ཤེས་འདོད་ཡོད་པ་ཡིན་ན་པ་ཀི་སི་ཐན་གྱི་བྲིས་བཞག་ཆོག་པ་ཀི་སི་ཐན་གྱི་གསར་འགོད་པ་དང་པ་ཀི་སི་ཐན་གྱི་མཁས་པ་ཡིན་མདོག་མདོག་དེ་ཚོ་གིས་བྲིས་བཞག་པ་གི་དེབ་དེ་ཚོ་རྐྱང་པ་ཀློག་བསྡད་པ་ཡིན་ན་ཕྱོགས་སུ་ལྷུང་ཡ་རང་རེད་དེ། དེ་ག་ནང་བཞིན་ད་དེ་བྱས་བྱས་ནས། མ་འོངས་པ་ལ་དེ་ནས་བྱེད་སྟངས་འདྲ་པོ་གཅིག་དེ་ག་རེ་འདུག་ཟེར་ན། བློ་གཟུ་བོར་གནས་ཟེར་ན་ང་རང་ཚོ་བཤད་ཡ་ཅིག་མེད་པས། ད་བློ་གཟུ་བོར་གནས་སྟངས་དེ་གང་ག་ཀློག་གང་གཅིག་ལ་ཡང་ཡིད་ཆེས་ལམ་སང་བྱེད་མི་བྱེད། གཅིག་ལ་ཡང་ཕར་མགོ་མ་འཁོར་ཡ་དེ་ད་གནད་འགག་ཆེ་ཤོས་དེ་མེད་འགྲོ་དྲན་སོང་། ད་དེ་ད་ཏོག་དབྱིབས་ཀྱི་ན་ཚ་གི་རྐྱེན་པས་ད་ཅིག་ག་རེ་ཟེར་བ་རེད། བསམ་བློ་ནང་དུ་ལ་ཡ་ང་རང་སྒེར་གྱི་བསམ་བློ་ནང་དུ་ལ་ག་རེ་ཟེར་བ་རེད། དྲན་པ་འདྲ་ཞིག་མ་སོང་ག་རེ་སླེབས་སོང་ཟེར་ན་ད་དེ་ད་ལྟ་ངས་ཞུ་ཡ་དེ་ཡིན། ལགས་སོ། རིན་པོ་ཆེ། དེ་ནི་ད་ལྟ་ད་གཙོ་བོ་དེ་ཏོག་དབྱིབས་ནད་དུག་གི་སྐབས་སུ་ང་ཚོ་ལ་གྱོང་གུད་ཆེན་པོ་ཐེབས་སོང་སྙམ་པ་དེ་ད་མི་ཚང་མ་གཅིག་གྱུར་གྱི་བསམ་བློ་རེད་བ་ལ། ཡིན་ན་ད་རིན་པོ་ཆེ་གིས་གསུངས་ན་རྒྱ་ཆེན་པོ་ཞེ་པོ་ཞིག་གི་སྟེང་ན་རང་བྱུང་གི་ཁམས་དང་འགྲོ་བ་མི་ལས་གཞན་པའི་སྐོར་རམ་མི་ཐེར་འབུམ་7་ཡོད་གི་ཡོད་ན་དེ་ལས་ཧ་ཅང་མང་བའི་ལྡབ་སྟོང་ཕྲག་ཁྲི་ཕྲག་གི་མང་བོ། སྐྱེ་དངོས་དང་སྲོག་ཆགས་ལ་སོགས་པའི་ཚེ་སྲོག་དང་འབྲེལ་བའི་ངོས་ནས་བསམ་བློ་བཏང་ན་ཧ་ཅང་སྡུག་པོ་རྐྱང་རྐྱང་ཅིག་རེད་པས་ཟེར་ན་ལབ་ཐུབ་ཀྱི་མ་རེད་གསུངས་པ་དེ་དང་། གཉིས་ནི་ང་ཚོ་གི་སེམས་ཁམས་ལ་གཅིག་ན་དཔལ་འབྱོར་ཟེར་བ་དེ་ཡོད་ཚད་ཀྱི་ཨང་དང་པོར་བཞག་དུས་ཨ་ནི་དཔལ་འབྱོར་ལ་ཉམས་རྒུད་ཆེན་པོ་བྱུང་བ་དང་ཁྱད་པར་དུ་མིའི་སེམས་ཁམས་ལ་ད་ཅིག་དཀའ་ངལ་འཕྲད་པ་དང་སེམས་ཁམས་ལ་དོ་ཕོག་ཆེན་པོ་བྱུང་བ་དེ། ད་སྐབས་འདིའི་དེ་གི་ད་ཏོག་དབྱིབས་དང་འབྲེལ་བའི་ཐོག་ནས་ང་ཚོ་ལ་བྱུང་བའི་ཅིག་མྱོང་ཚོར་ཟེར་ན་འདྲ་འདྲ་ཅིག་བརྡབ་གསིག་ཆེན་པོ་ཞིག་རེད་གསུངས་པ་དེ་རེད། ད་དེ་དངོས་ཡོད་གནས་ཚུལ་ད་ག་རང་མི་ཧ་ཅང་མང་པོ་ཞིག་གི་དཀའ་ངལ་ཟེར་བ་དེ་ཡང་ལུས་ཀྱི་དཀའ་ངལ་གཅིག་པུ་མ་ཡིན་པར་སེམས་ཀྱི་ཐོག་ནས་ཅི་བྱ་གཏོལ་མེད་དང་ཅིག་དང་ལེན་བྱེད་མ་ཐུབ་པའི་དེ་གི་ཅིག་དཀའ་ངལ་ཆེན་པོ་ཞིག་དང་ད་དེ་ཆེན་པོ་ཞེ་པོ་ཅིག་ལ་བརྩིས་བཞག་པའི་དཀའ་ངལ་དེ་གི་ཡོང་གི་ཡོད་ས་རེད། དེ་ནས་དེའི་སྒང་ལ་ནད་ཡམས་དེ་སྔར་ཡིན་ན་ནད་ཡམས་བྱུང་ན་ནད་ཡམས་ཡིན་པ་དང་གང་ཐུབ་ཅི་ཐུབ་ཀྱི་གདོང་ལེན་བྱེད་ཡ་ཡིན་པ་ལ་དེང་སང་དེ་ཁོ་ཆབ་སྲིད་ཀྱི་ངོ་བོར་གྱུར། ཚོང་ལས་ཀྱི་ངོ་བོར་གྱུར་ནས་དེ་ནས་དཀའ་ངལ་ཐོར་བ་མང་པོ་ཞིག་གི་རྒྱུ་རྐྱེན་བྱེད་ཀྱི་ཡོད་རེད་གསུངས་པ་དེ་དང་། ཨ་ནི་ཐ་མ་དེ་ལ་རིན་པོ་ཆེ་གིས་གལ་ཏེ་དེང་སང་གི་དུས་སུ་ཡང་ད་ཅིག་ང་ཚོ་མྱོང་ཚོར་གཏིང་ཟབ་ཤོས་ཅིག་དེ་དངོས་ཡོད་གནས་ཚུལ་ཅིག་རྒྱུས་ལོན་བྱེད་དགོས་ཀྱི་ཡོད་ན་ཕྱོགས་གཅིག་རྐྱང་པའི་སྐད་ཆ་ཉན་ཡ་མ་ཡིན་པར་ཁྱོན་ཡོངས་ནས་དེ་གི་དེ་ཚང་མ་གི་དབྱེ་བ་ཚང་མ་ལ་གཟིགས་དགོས་ཡ་དེ། ཡང་མིན་ན་རྗེ་བཙུན་མི་ལ་ནང་བཞིན་གང་ལ་ཡང་དེ་གི་དེ་ཡང་ན་ཇུས་གཏོགས་ཅིག་བྱེད་ནས་བཟུང་སྟེ་ཆ་སྙོམས་ཀྱི་ཁྱོན་ཡོངས་ན་ཅིག་དེ་གཟིགས་ཐུབ་དགོས་པ་དེ་གནད་འགག་རེད་གསུངས་པ་དེ་དཔེ་མཚོན་དང་བཅས་པའི། ད་དཔེར་ན་སྤྱིར་བཏང་གི་བླ་མ་སྤྲུལ་སྐུ་ཆོས་ལུགས་ཀྱི་མི་སྣ་ཟེར་འོང་དུས་ང་ཚོ་གི་མི་རྣམས་ལ་ཡང་ཅིག་ཚད་གཞི་ཅིག་ཡོད་རེད། དེའི་ཚད་གཞི་གི་ངོས་ནས་བསམ་བློ་བཏང་ན་ད་རིན་པོ་ཆེ་ལྟ་བུ་ཞིག་ལ་མཚོན་ན་དབང་ལུང་ཁྲིད་གསུམ་གནང་མཁན། ཨ་ནི་བཤད་སྒྲུབ་ཀྱི་བསྟི་གནས་གསར་འཛུགས་གནང་མཁན། འཛིན་སྐྱོང་གནང་མཁན་དེ་འདྲའི་གི་ཕྱག་ལས་གནང་མཁན་ཆགས་ཀྱི་ཡོད་རེད། ཡང་དེ་དང་མཉམ་དུ་ཡང་ང་ཚོ་གི་ངོས་གཞན་ཞིག་ནས་བསམ་བློ་བཏང་ན། བཀའ་བསྟན་དབྱིན་བསྒྱུར་གྱི་སྣེ་ཁྲིད་པ། ངས་དེ་ཞུ་གི་ཡོད། ད་གང་རེད་ཟེར་ན། ད་ངས་དེ་ཞུས་བཞག་ན་འགྲིག་ས་རེད། དཔེར་ན་ཉི་མ་གཉིས་ཀྱི་སྔོན་ལ་ང་འདི་རི་མགོ་སྤྲུལ་སྐུ་ཟེར་སྤྲུལ་སྐུ་ཅིག་ལ་ད་ལྟ་སི་ནི་ནས་ངས་སྤོང་ཡང་སྐད་ཆ་བཤད་ཡིན། ཨ་ནི་དེ་ད་ལྟ་རིན་པོ་ཆེ་གི་ལས་གཞི་གི་ད་ལྟ་རྒྱ་བྲིས་སྒྱུར་གཏོང་གི་སྐོར་ལ་བཀའ་མོལ་ཞུས། ཁོང་ཚོ་དང་པོ་དེ་གི་ཐེངས་མ་གཅིག་ལ་ཨ་རི་ནས་སྒྲ་སྒྱུར་གྱི་ཚོགས་འདུ་ཅིག་ཚོགས་ཡིན། དེའི་སྐབས་སུ་ཁོང་ཡང་མཉམ་ཞུགས་བྱས་ཡིན། དེའི་སྐབས་སུ་ད་ཅིག་མ་འོངས་པ་ན་ག་རེ་བྱེད་དགོས་ཟེར་ན་ཁ་ཤས་ཀྱིས་ད་ཅིག་ཚད་ལྡན་འདི་འདྲའི་བསྒྱུར་དགོས་ན་བཀའ་འགྱུར་དེ་ཚོ་བསྒྱུར་ན་ལབ་དུས་ད་མང་ཆེ་བ་གིས་ད་དེ་འདྲ་ང་ཚོགས་ནས་ད་བཤད་མ་ཡོང་། ད་དེ་བསམ་བློ་ནང་ཕར་བཏང་ད་གཡུག་བཞག་ཟེར་དེ་ག་རང་ཟེར་གི་འདུག་ཁ་ཤས་ཀྱིས་ད་གདམས་ངག་མཛོད་འདྲ་བོ་ད་དེ་འདྲ་གཞན་པ་ཡིན་ན་དེ་ཏོག་ཙམ་འགྲིག་གི་རེད་མ་གཏོགས་ད་ཆོས་བརྒྱུད་ཚང་མ་མ་གཏོགས་ད་བཀའ་འགྱུར་ད་ཁག་པོ་རེད་ཟེར་དེ་འདྲའི་གི་བསམ་བློ་མ་གཏོགས་མི་འདུག་དེ་རྗེས་ནས་བི་རི་ནས་ད་རིན་པོ་ཆེ་གི་གཙོ་བོ་གནང་ནས་དེ་གི་ད་བཀའ་འགྱུར་དང་འབྲེལ་ཚོགས་འདུ་དང་པོ་འཚོགས་དེ་ནས་བསྒྱུར། ད་དེ་ཡང་ལོ་100 200་གི་འཆར་གཞི་གི་ངོ་བོའི་ཐོག་ནས་མར་འཆར་གཞི་བཞག་པ་ལ་ད་ལྟ་ལས་གཞི་དེ་ཧ་ཅང་གི་དེ་གི་སྔོན་དཔག་ལས་བརྒལ་བ་ཞིག་གི་དེ་གི་ལེགས་གྲུབ་བྱུང་གི་ཡོད་པ་དེ་འདྲ་རེད་སོང་ནས་ཁོང་སྤྱིར་བཏང་གི་དབྱིན་ཇི་གི་ཚད་གཞི་དང་ད་ལྟའི་ནུབ་ཕྱོགས་དང་ད་ལྟ་བསྒྱུར་ཟིན་པ་དེ་ཚོ་གི་སྐོར་ལ་ཡང་སྤྱིར་བཏང་གི་ཆ་རྒྱུས་འདུག་བ། དེ་འདྲ་ཡིན་དུས་ངས་བོད་ཡིག་དེ་འདྲ་ཡིན་ཅིང་སྤྱིར་བཏང་གི་སྐད་ཆ་བཤད་དུས་ཁོང་གིས་དེ་འདྲའི་བཀའ་མོལ་གནང་གི་འདུག་ཐོག་མར་རིན་པོ་ཆེ་གི་ཕྱག་ལས་དེ་འགོ་མ་བཙུགས་གི་ལོ་གཅིག་གི་སྔོན་ལ་ཁོང་ཚོ་གི་སྒྲ་བསྒྱུར་གི་ཚོགས་འདུའི་ཐོག་ལ་དེ་འདྲའི་དེ་བསམ་བློ་ནང་འཁོར་ཕོད་གི་མི་འདུག་ཟེར་མི་ཚང་མ། ད་དེ་ངས་རིན་པོ་ཆེ་ལ་ཡང་དམིགས་བསལ་བསྟོད་པ་རྒྱག་གི་ཆེད་དུ་མིན། དངོས་གནས་ཀྱི་ངའི་དཔང་ཡག་དེའི་སྐད་ཆ་དེ་འདྲ་བྱུང་སོང་ར། ད་ཡིན་ནའང་རིན་པོ་ཆེ་རང་གི་དངོས་སུ་དེ་ཕྱག་ལེན་གནང་བ་རེད། དེ་འདྲ་ཡིན་དུས་ང་གི་སྔ་མོ་ཞིག་ལ་རིན་པོ་ཆེ་དང་འབྲེལ་བའི་སྙན་ངག་ཅིག་གི་ནང་ལ་ཡང་། ད་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དང་རིན་པོ་ཆེ་རྣམ་པ་གསུམ་དེ་ཅིག་སྡིངས་ཆ་མ་འདྲ་བ་གསུམ་ལ་ཡོད་རེད་མ་གཏོགས་ཚང་མ་དེ་ཡུལ་དུས་ཀྱི་ཁྱབ་ཁོངས་ལས་བརྒལ་བའི་དགོངས་པ་བཞེས་མཁན་ཅིག་ཡིན་ཟེར། ང་རང་གིས་དེ་འདྲའི་ཞིག་ཞུས་ཡོད་དེ། དེ་འདྲ་ཡིན་དུས་དེ་རེད། དེ་ནང་བཞིན་གྱི་ཕྱག་དེབ་ཀྱི་ཆ་ནས་ཡིན་ནའང་རིན་པོ་ཆེ་གི་ཕྱག་དེབ་དེ་ཚོ་དཔེ་མི་སྲིད་པ་དང་། བོད་ཡིག་གི་ཁྲོམ་ར་ནམ་རྒྱུན་ན་ཧ་ཅང་ཉུང་ཉུང་རེད་དེ། ཏོག་ཙམ་ལྟོས་འཇོག་བྱས་ན་བོད་ཡིག་གི་ཐོག་ཏུ་ཡོད་པའི་རིན་པོ་ཆེའི་ཕྱག་དེབ་ཚང་མ་ལ་མི་ཚང་མ་གི་དགའ་མོས་བྱེད་ཀྱི་ཡོད་རེད། དེ་ནང་བཞིན་ཅིག་ད་དུང་གློག་བརྙན་བཟོ་སྐྲུན་པ་དང་འཁྲབ་ཁྲིད་པ་ཡིན་པ་མ་ཟད་རིན་པོ་ཆེ་རང་གིས་ཡང་གློག་བརྙན་འདི་དུས་རབས་21་པའི་ཐང་ག་རེད་གསུངས་ནས་དེ་ནས་གློག་བརྙན་བརྒྱུད་ནས་ཡང་ཨ་ནི་རིན་པོ་ཆེ་གི་ཅིག་ད་ཅིག་ཆོས་དང་འབྲེལ་བ་ཡིན་གྱི་ཡོད་ན་འདྲ་འདྲ། འཚོ་བ་དང་འབྲེལ་བ་ཡིན་གྱི་ཡོད་ན་འདྲ། གལ་ཆེ་བའི་བརྗོད་དོན་མང་པོ་ཞིག་དེ་གློག་བརྙན་གྱི་ལམ་ནས་མཚོན་གནང་བ་མཛད་པ་དེ་འདྲ་རེད། དེ་ཡིན་པའི་ཆ་ནས་ད་ངས་ག་རེ་ཞུ་དགོས་ཟེར་ན་རིན་པོ་ཆེ་དེ་ད་ང་ཚོ་གི་ཐད་ཀར་ཞུས་ན་ཧ་ཅང་སྔོན་ཐོན་གྱི་བསམ་བློ་དང་དགོངས་པ་རྒྱ་ཆེན་པོ་བཞེས་མཁན་གྱི་དེ་ནི་ང་ཚོ་གི་ད་ཅིག་རིན་པོ་ཆེ་ཞིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་གི་དེང་སང་གི་དུས་སུ་སྤྱིར་བཏང་གི་དེང་རབས་ཀྱི་དུས་ཚོད་རེད་མ་ཟད། ད་ལྟ་དེ་སྤྱི་ཚོགས་བརྒྱུད་ལམ་གྱི་དུས་ཚོད་ཟེར་གྱི་འདུག་བ་ལ། སོ་ཤལ་མི་ཌི་ཡ་ཟེར། ཡིན་ནའང་ཁ་རྩང་ཁེ་ཉིན་ངས་གསར་འགྱུར་ཅིག་མཐོང་སོང་། མ་འོངས་པ་ན་འདི་ཚོའི་རིགས་དང་ནི་མི་སྒེར་དང་ནི་དེའི་གི་སྤྱི་ཚོགས་ཀྱི་ད་ལྟ་ལས་ཀ་བྱེད་སྟངས་དཔེར་ན་མ་ཡུན་དང་འདི་ཚོ་གི་ཚོང་རྒྱབ་ཡ་ལ་སོགས་པའི་ལས་ཀ་བྱེད་སྟངས་ཚང་མ་དེ་ལམ་ཁ་མེད་པ་ཆགས་ཀྱི་རེད་ཟེར། དེ་འདྲའི་གི་ཚོད་དཔག་བྱེད་མཁན་འདུག་བ་ལ། རྦད་དེ་རིན་ཐང་མེད་པ་ཆགས་ཀྱི་རེད་ཟེར། དེ་འདྲའི་ཟེར་མཁན་འདུག་དེ་འདྲའི་གི་ཡང་སེ་བཤད་རྒྱུ་བྱེད་མཁན་འདུག་དེ་ཙམ་དུ་མ་ཟད་དེ་གི་ཨོ་ལོན་མ་སི་ཁི་དང་ཁོང་ཚོ་གི་ཡིན་ན་མ་འོངས་པ་ན་ད་རྒྱ་གི་ཟེར་ན་དེ་ད་ཡོན་ཡི་ཀྲུའུ་ཟེར་གི་འདུག་བ། ད་ལྟ་དམིགས་བསལ་གྱི་ཅིག་མ་འོངས་པ་ན་ཅིག་མི་ཚང་མ་ཅིག་འཕྲུལ་སྣང་རང་བཞིན་མིག་བཙུམ་ནས་བསྡད་བཞག་ན་ཡང་སོ་སོ་ཁང་པ་ཕྱི་ལོགས་ནས་ཉོ་མི་དགོས་པར་ནང་ཁང་པ་ཅིག་ཡོད་བསྡད་པ་འདྲ་བོ་དེ་འདྲའི་ཞིག་གི་འཆར་གཞི་གི་ཐོག་ལ་གོམ་པ་སྤོ་གི་འདུག་བ་ལ། དེ་འདྲའི་ཅིག་གི་ནང་ལ་ད་ང་ཚོ་འཛུལ་འགྲོ་བ་ཡིན་ན་ཁྱེད་ཀྱི་ད་ལྟ་གི་དེ་གི་ང་ཚོ་གི་ངོས་ནས་ཧ་ཅང་སྔོན་ཐོན་དང་གཞན་དང་མ་འདྲ་བའི་མཁྱེན་བརྩེ་རིན་པོ་ཆེ་ཟེར་གྱི་བསམ་བློ་རྒྱ་ཆེན་པོ་ཞིག་ཡོད་རེད་དེ། ཁོང་ཚོ་གི་དེའི་ཁྱབ་ཁོངས་ནང་ལ་ཡང་ང་ཚོ་རང་དབང་མེད་པར་སྤྱིར་བཏང་གི་དེང་སང་མ་རྩ་གི་རིང་ལུགས་དང་འདིའི་སྤྱི་ཚོགས་འདི་ལ་ང་ཚོ་གི་བསམ་པ་ནང་བཞིན་འགྲོ་གི་མེད་རེད། ཁོང་ཚོ་བསམ་པ་ནང་བཞིན་འགྲོ་གི་ཡོད་དུས་ང་ཚོ་དེའི་ཕྱོགས་ལ་རང་དབང་མེད་པར་བསྡད་སོང་བ་ཡིན་ན་ཟེར། དེའི་སྐབས་སུ་ང་ཚོ་ཅིག་ནང་པ་དང་ཆོས་པ་དང་ང་ཚོ་དང་ད་ང་ཚོ་མྱ་ངན་ལས་འདས་པ་གི་ལམ་ལ་ཡར་འགྲོ་དགོས་རེད། ད་དེ་དང་མཉམ་དུ་ཡང་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་བ་འདྲ་བོ་དང་ལུང་དང་རྟོགས་པའི་བསྟན་པ་ཟེར་བ་དེ་ཚོ་ཡང་ཅིག་དགོན་པ་བཞེངས་ཡ་ཅིག་བཤད་གྲྭ་སྒྲུབ་གྲྭ་བཙུགས་ཡ། དེ་ཚང་མ་ཡང་མུ་མཐུད་ནས་དེའི་ནང་ལ་ཅིག་འགྲོ་སྟངས་ཅིག་ཡོད་རེད་པས། ག་འདྲ་བྱེད་དགོས་རེད། ད་ངའི་དྲི་བ་དེ་དེ་ཡིན། ལགས་སོ། འོ་ད་དེ་དྲི་བ་དཔེ་མ་སྲིད་རྒྱ་ཆེན་པོ་རེད། དེ་ངས་དེ་ལ་ཡ་ལན་ཞུ་ཐུབ་ཀྱི་ཡོད་ཡིན་ན་མེད་ཡིན་ན། ད་སྤྱི་བཏང་བསྟན་པ་འཛིན་སྐྱོང་སྤེལ་ཟེར་ཡ་འདྲ་དང་དེ་ནས་ང་རང་ཚོའི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ཟེར་བ་འདྲ་བ་ད་ སངས་རྒྱས་ཀྱི་ཆོས་ཀྱིས་སེམས་ཅན་ལ་ཕན་ཐོགས་ཟེར་ཡ་དེ། ད་ང་རང་ཚོས་གསུང་གི་ཡོད་རེད། དུས་རྒྱུན་སེམས་ཅན་གྱི་བསོད་ནམས་ལ་རག་ལས་ཀྱི་རེད་གཙོ་བོ། ད་དེ་ཡིན་ཐག་ཆོད་རེད། ཁོ་རང་ཡིན་ད་ཡིན། ད་དེ་སེམས་ཅན་ལ་བསོད་ནམས་ཡོད་ན་ནི། དེ་ནི་ད་བསྟན་པ་དེ་ཏོག་ཙམ་ཏོག་ཙམ་དར་གྱི་ཡོད་ས་རེད། སེམས་ཅན་ལ་བསོད་ནམས་མེད་ན་ནི། དེ་ནི་དངོས་གནས་བྱས་ན་ང་ཚོ་ནང་པ་སངས་རྒྱས་པ་དེ་དངོས་གནས་ཁོ་རྒྱུ་མཚན་རྗེས་འབྲང་ཟེར་བ་རེད། སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་ཚིག་རེ་རེ་བཞིན་དུ་དོན་དག་རེ་རེ་བཞིན་དུ་རྗེས་ལུས་གཏན་ནས་མ་ཐེབས་པའི་ཆོས་ལུགས་ཅིག་རེད་འདོད་རེད་ད་དེ། གཏན་ནས་རྗེས་ལུས་ཐེབས་མེད་ཆོག་ད་ཡིན་ན་ཡང་སེམས་ཅན་གྱི་བསོད་ནམས་མེད་ཟེར་བ་རེད། ག་རེ་ཟེར་བ་རེད། ད་དེང་སང་ད་ཉམས་མཁན་ནང་ནས་མགྱོགས་ཤོས་ད་ཉམས་འགྲོ་མཁན་ཟེར་བ་རེད། ད་ཉུང་ཉུང་རེད་འདུག་པ། ཉུང་ཉུང་། ད་མིང་ལབ་ན་འགྲིག་གི་མ་རེད་མ་གཏོགས། ད་ཆོས་ལུགས་ཁ་ཤས་དངོས་གནས་ཁོ་རང་ཚོ་གི་ལྟ་བ་དང་ཁོ་ཚོ་གི་གྲུབ་མཐའ་དེ་ད་རྗེས་ལུས་ཐེབས་དགོས་ན་ནི་འདི་ལས་ལྷག་ཙམ་གྱི་རྗེས་ལུས་ཐེབས་མེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་ལྟ་གྲུབ་ཡོད་རེད་ཁོ་ཚོ། ཡིན་ན་ཡང་ཁོ་ཚོའི་གྲས་ཚོ་ཧ་ཅང་གི་མང་རུ་མང་རུ། དེ་100་200་གི་སྐད་ཆ་མ་རེད་གོ། བྱེ་བ་ས་ཡ་བྱས་ནས་ཕར་ད་མང་རུ་མང་རུ་འགྲོ་གི་རེད། བྱས་ཙང་དེ་ཚོའི་གྲས་ད་བསམ་བློ་བཏང་ཡོང་དུས་ག་ན། ད་སེམས་ཅན་ལ་བསོད་བདེ་ཟེར་བ་རེད། བསོད་བདེ་བསོད་ནམས་ཡོད་ན་ནི་དེ་ནི་ད་དེ་གི་རྐྱེན་བྱས་ནས་དེ་ནི་སངས་རྒྱས་ཀྱི་ཐུགས་རྗེ་འཇུག་པ་ཡང་འཇུག་གི་ཡོད་ས་རེད། དེ་མེད་ན་ནི་ད་ཞེ་དྲག་ཞེ་དྲག་བཟོ་ཡོང་ཡ་ཅིག་མེད་པ་མེད་འགྲོ། ད་ཡིན་ན་ཡང་ང་ཚོས་ད་ཅིག་ག་རེ་ཟེར་བ་རེད། སྟོན་པའི་རྗེས་འབྲང་ཡིན་བསམ་མཁན་གྱི་གྲས། སེམས་ཅན་ལ་ཕན་ཐོགས་དགོས་ཀྱི་ཡོད་བསམ་ནས། ད་བྱང་ཆུབ་ཀྱི་སེམས་རྣལ་མ་སྐྱེས་ཟེར་མཁན་དེ་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ད་གཞན་དག་ཅིག་ལ་ཕན་དགོས་བསམ་པའི་བསམ་བློ་བསམ་པ་བཟང་པོ་ཡོད་མཁན་གྱི་གྲས། དེ་ནས་བསམ་པ་བཟང་པོ་དེ་ཡང་ཅིག་སྨན་ཁང་འདྲ་བཙུགས། དེ་ནས་ཅིག་སྐྱོབ་གསོ་དང་དེ་འདྲའི་ཙམ་གྱིས་མ་ཡིན་པ། ཡང་དག་པའི་ལྟ་བ་ཅིག་མི་གཞན་དག་ཅིག་གི་རྒྱུད་ལ་ཡ་སྐྱེས་བཅུག་ནས། ཏོག་ཙམ་ཅིག་ཕན་ཐོགས་ཡག་གི་བསམ་བློ་ཅིག་བཏང་དགོས་ཀྱི་འདུག་བསམ་ནས། ད་དེ་འདྲའི་གི་ལས་ཀ་ཅིག་སྤེལ་དགོས་ཀྱི་འདུག་བསམ་པའི་བསམ་བློ་བཏང་མཁན་གྱི་རིགས་དེ་ལ། ད་ཅིག་ག་ཚད་ཡིན་ན་ཡང་ད་བཟོ་ཨེ་ཐུབ་ལྟ་དགོས་རེད་པ། ད་བསྟན་པ་ག་རེ་ཟེར་དགོས་རེད། འཛིན་ཨེ་ཐུབ་ལྟ་དགོས་རེད། བསྟན་པ་སྤེལ་ཨེ་ཐུབ་ལྟ་དགོས་ཀྱི་ཡོད་རེད། བསྟན་པ་ག་ཚད་ཡིན་ན་མ་ཉམས་པ། ག་ཚད་ཡིན་ན་རྒྱུན་བསྐྱངས་ཨེ་ཐུབ་ལྟ་དགོས་ཀྱི་རེད། དེ་ལྟ་དགོས་དུས་ད་དེ་ལྟ་ས་གི་ཡུལ་འདྲ་པོ་དེ་མ་སོང་ན། ལྟ་ས་གི་ཡུལ་དེ་ད་སྔས་མ་ཡིན་ན་དེ་ཅིག་རྫ་ཆུ་ཁ་ཟེར་མཁན་འདྲ་དང་། དེ་ནས་ཅིག་སྡེ་དགེ་ཟེར་མཁན་འདྲ་དང་། ལྷ་ས་ཟེར་མཁན་འདྲ་དང་། གཙང་ཟེར་མཁན་འདྲ། དེ་འདྲའི་ཅིག་མ་གཏོགས་བསམ་བློ་ཞེ་དྲག་ཞེ་དྲག་ཅིག་ཡོད་མ་རེད་པ། ད་དེང་སང་གཞན་དག་ད་ཕར་བཞག་སྡེ་དགེ་ཟེར་མཁན་འདྲ་དང་དགའ་ཕྱོགས་ཟེར་མཁན་འདྲ་པོ་དེ་ཚོ་ཁོ་རང་ཚོ་ཡང་ད་སྔས་མ་གི་སྡེ་དགེ་གི་དང་རྫ་ཆུ་ཁ་དང་དེ་གི་རྣམ་པ་དེ་ཡལ་ནས། དཔེར་ན་ང་སྔས་མ་ཡུལ་ཤུལ་ཟེར་ས་དེ་ནས་འགྲོ་མྱོང་། ཡུལ་ཤུལ་ཟེར་བ་རེད་ད། སྐྱེ་རྒུ། སྐྱེ་རྒུ་ཟེར་བ། ཡུལ་ཤུལ། ཡུལ་ཤུལ། ད་སྔས་མ་ང་འགྲོ་དུས་སྒང་ལ་ད་གང་ཡོད་མ་རེད། ད་དེ་ལུང་པ་དེ་དཔེ་སྐྱོ་པོ་སྐྱོ་པོ་རེད། ད་དེང་སང་ད་ངོ་མ་ཤེས་པ་ཆགས་བསྡད་ཡོད་རེད། ངོ་མ་ཤེས་པ། དེ་ནས་དཔེ་ཅིག་ཁང་པ་མང་པོ་འདུག་ཟེར་གྱི་ཡོད་མ་རེད། ད་དེ་ད་ཡིན་ད་ཡིན། ཁང་པ་དང་ལམ་ཁ་དང་དེ་ཚོ་ཧ་ཅང་མང་པོ་ཡར་རྒྱས་ཆེན་པོ། ཕྱིའི་དངོས་པོའི་སྟེང་ལ་ཡར་རྒྱས་ཆེན་པོ་དེ་ད་ཡིན་ད་ཡིན། ད་དེ་ཟེར་གྱི་ཡོད་མ་རེད། ནང་བསམ་བློ་གི་སྟེང་ནས་བསམ་བློ་བཏང་སྟངས་དེ་ད་ཚན་རིག་ཡིན་ན་ཅི་ཡིན་ཟེར་མཁན་འདྲ་དང་། དཔལ་འབྱོར་ད་དེང་སང་གི་དེ་ནི་རིག་པ་གསར་པ་ཟེར་མཁན་འདྲ་དང་། ད་གང་ཅི་ཞེ་དྲག་གི་འགྱུར་བ་ཆེན་པོ་སླེབས། ཆེན་པོ་ཆགས་བསྡད་རེད། བྱས་ཙང་ད་དེ་ཚོའི་གྲས་དེ་ད་ང་ཚོ་ཨ་ལས་ཕྱི་རྒྱལ་མི་ཚོ་ལ་ཡ་བོད་པ་མ་ཡིན་པའི་རིགས་ལ་དེ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་གི་སྐོར་དུ་ཕར་བཞག་ད་ལྟ་ཨ་ལས་ང་རང་ཚོ་བོད་རིགས་ལ་ཡ། བོད་རིགས་ཡིན་པ་དེང་སང་གི་གཞོན་སྐྱེས་ཀྱི་རིགས་དེ་ལ་ཡང་ང་ཚོའི་བླ་མ་དང་མཁན་པོ་ཟེར་དགོས་རེད། ད་བསྟན་པ་འཛིན་མཁན་ཚོ་གི་སྐད་ཆ་བཤད་ཡ་ལ་ལག་ཆ་འདྲ་པོ་ཅིག་མ་སོང་ན་དཔེ་མ་སྲིད་གྲ་སྒྲིག་བྱེད་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསྡད་ཡོད་ས་རེད། བྱས་ཙང་ངས་མཁན་པོ་ད་ཆོས་ལུགས་ཁག་མཁན་པོ་ཚོ་མང་པོ་ཅིག་ག་རེ་ཟེར་དགོས་རེད། མཇལ་དུས་སྒང་ལ་ཅིག་རྩེད་མོ་ཡིན་ལ་ལ་བདེན་པ་ཡིན་ལ་ལ་ཞུ་བསྡད་ཀྱི་ཡོད། ཁ་སང་ཁ་ཉིན་མཁན་པོ་གཅིག་ང་ལ་བརྟག་གཉིས་ཀྱི་འགྲེལ་པ་ཅིག་རྩོམ་ཡོད་གསུངས་ནས་ང་ལ་ཅིག་བསྟན་གནང་གི་འདུག་དེ་ནས་ད་ངས་ཡང་དེ་ཅིག་ལམ་ཁ་ལ་འགྲོ་ཞོར་ ཤོག་ལྡེབ་50་ཙམ་མར་ཀློག་པ་ཡིན། དེ་དཔེ་ཡག་པོ་ཡིན་ས་རེད། ད་ང་རང་ཚོ་དུས་རྒྱུན་བསྟན་བཅོས་རྩོམ་སྟངས་ཅིག་ཡོད་རེད་པ། ད་ལུང་དྲང་ཡག་འདྲ་དང་དེ་ནས་དཔེ་ས་བཅད་བཞག་ཡག་འདྲ་དང་དེ་ནས་དཔེ་ཚིག་མཁྲེགས་པོ་ཞེ་པོ་དེ་ཚོ་གཅིག་མཇུག་ལ་ཕར་གཅིག་བརྩེགས་ད་དེ་ཚོ་འདུག་དེ་ངས་ཕྱིས་སུ་ཁོང་ལ་ཞུས་པ་ཡིན། དེ་ཞེ་དྲག་ཡག་པོ་འདུག་ཡིན་ན་ཡང་ཁྱེད་ཀྱི་བརྟག་གཉིས་ཀྱི་འགྲེལ་པ་དེ་དེང་སང་གི་ཕོ་གསར་མོ་གསར་ཆོས་ལ་དོ་སྣང་གཏན་ནས་མེད་མཁན་ཚོ་གིས་སྐྱག་པ་བཏང་གིན་བཏང་གིན་སྐྱག་ཁང་ནང་ལ་འཁྱེར་བྱས་ནས་ད་དེ་ཕར་དེབ་དེ་ཕར་ས་ལ་ཕར་བཞག་མ་ཐུབ་པ། དེ་འདྲའི་ཀློག་གི་འདུག་ད་ཕོ་གསར་མོ་གསར་ཚོ་དེབ་དེ་ཚོ་དེ་འདྲའི་ཀློག་གི་འདུག་དེབ་ཁོ་རང་ཚོ་དགའ་ཡ་དེ། དེ་འདྲའི་བྱས་པ་ཅིག་འབྲི་དགོས་ས་རེད། དེ་བྱས་འབྲི་མ་ཚུགས་བར་དུ་དེ་ནི་ང་ཚོས་ད་དཔེ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན། བསྟན་པ་འཛིན་སྐྱོང་བྱེད་ས་གི་ཡུལ་ཁོ་རང་འགྱུར་ལྡོག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དཔེ་མ་སྲིད་ཁོ་ཚོ་གི་སློབ་སྦྱོང་བྱེད་སྟངས་རེད། དེ་ཡང་ཕྱོགས་གཅིག་ནས་སྡུག་རུ་ཆགས་འདུག་ཟེར་གི་ཡོད་མ་རེད་གོ། སྡུག་རུ་ཆགས་འདུག་ཟེར་ཡང་གོ་འགྲོ་གི་གོ་ས་རེད། དེ་འདྲའི་ཆགས་ཡོད་མ་རེད། གཅིག་བྱས་ན་ད་རུང་བསམ་བློ་གཏོང་སྟངས་ཡག་པོ་བྱས་ན་ཡག་རུ་ཆགས་སྲིད་ཡོད་ཀྱི་རེད་དྲན་གི་འདུག་ག་རེ་ཟེར་ན་དེང་སང་གི་ཕོ་གསར་མོ་གསར་ཚོ་ལ་གཞི་གི་སློབ་སྦྱོང་རིགས་ལམ་དེ་ཚོ་ཧ་ཅང་གི་དེ་ནས་གཏིང་ཚུགས་པ་ཡག་པོ་ཞིག་རེད་ཚར་བ་ཡིན་དུས། ང་རང་ཚོ་གི་བཤད་སྟངས་འདྲ་པོ་དང་ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ད་དཔེ་ཡང་ཆོས་འཆད་ཉན་བྱེད་ཟེར་དེ་འཆད་ཟེར་མཁན་དེ་ཁ་ནས་བཤད་པ་ཙམ་ཞིག་མ་ཡིན་པ་ཅིག་རི་མོ་དང་གླུ་དང་། ད་གློག་བརྙན་ད་ལྟ་ཁྱེད་གསུང་བ་ནང་བཞིན་དེ་ནི་ཨིན་སི་ཊ་གྲམ་ད་དེང་སང་དཔེ་མ་སྲིད་མང་པོ་རེད་བ། དེ་ཚོའི་གྲས་དེ་གི་ལམ་ནས་ཀྱང་དེ་ནས་ཅིག་གནང་ཐུབ་ཡ་དེ་གལ་ཆེན་པོ་མེད་འགྲོ། དེ་ནས་ང་ཚོ་ར་ཅིག་ཆ་བཞག་པ་ཡིན་ན་ད་སྔས་མ་ད་ང་ཚོ་ད་དང་པོ་ད་ང་ཚོ་ཆུང་ཆུང་ལོ་10་ཙམ་དེ་འདྲའི་སྐབས་སུ་དབྱིན་ཇི་སྐད་སྦྱང་ཡ་ལ་ཡང་དཔེ་མ་སྲིད་བླ་རྒན་ཚོ་ད་རྣམ་རྟོག་ལངས་འགྲོ་གི་རེད་ད། ཁོ་ཀླ་ཀློ་ཡི་ཆོས་སྐད་ནི་ཅི་རེད་ཟེར། ད་ཕྱིས་སུ་ང་ལོ་30 40་ཙམ་སླེབས་ཚེ་དུས་ང་ཚོ་སྐབས་སུ་ང་ཚོའི་བོད་རིགས་ཀྱི་མི་ཚོ་གིས་དབྱིན་ཇི་སྦྱངས་ན་དགའ་ཅན་ཅིག་གསར་བརྗེ་ཆགས་བསྡད་ཡོད་དྲན་གོ་རེད་ད། དཔེ་ཧ་ཅང་གི་ད་ཁོ་ད་ཀླད་པ་གསར་པ་ཆགས་བསྡད་ཡོད་དྲན་ཞིག་ངོམ་ངོམ་བྱེད་ག་འགྲོ་གོ་རེད་ད། ད་ངོ་མ་དེང་སང་བསམ་བློ་བཏང་དུས་གང་ལ་དབྱིན་ཇི་དེ་ཕར་བཞག་གློག་བརྙན་བཟོ་སྐྲུན་བྱེད་ཡ་དེ་ཡང་རྗེས་ལུས་ཐེབས་ཚར་ཆོག་གི་ཁོ་རང་ལས་ཀ་རེད་འདོད། དེང་སང་ཕོ་གསར་མོ་གསར་མང་ཆེ་བ་གློག་བརྙན་ལྟ་གི་མ་རེད། ད་སྔས་མ་གི་གློག་བརྙན་ཅིག་ཡོད་རེད་བ། ཆུ་ཚོད་1-2་ལྟ་ཡ་ཞིག་དེང་སང་ཁོ་ཕོ་གསར་མོ་གསར་ཚོ་གི་སྐར་མ་2་ཀྱི་ནང་ལ་ཡ་ཅི་ད་ག་རེ་བཤད་རྒྱུ་ཡོད་པ་ཐམས་ཅད་ཕར་བཤད་ཉན་ལྟ་ཡ་དེ་འདྲས་ཀྱི་དུས་ཚོད་ཅིག་སླེབས་ཚར་བ་ཞུ་སླེབས་ཚར་བ་ཡིན་དུས་ག་ན་དཔེར་ན་ང་འདྲ་ཞིག་ན་ད་གློག་བརྙན་དེ་ཐེབས་ཆག་ཅིག་བཟོ་ཤེས་དགོས་རེད་དེ། ངས་གློག་བརྙན་བཟོ་ཤེས་པའི་གི་རྩལ་དང་རིག་པ་དེ་རྗེས་ལུས་ཐེབས་ཚར་རེད། ད་ཁོ་རང་དཔེ་མ་སྲིད། དེ་ནས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ཨི་ལན་མཱ་སི་ཟེར་མཁན་འདྲ་དང་དེ་ནས་མེ་ཊ་ཝར་སི་ཟེར་མཁན་འདྲ་བ་དེ་ཚོ་བྲིས་ཏེ་དངོས་གནས་བྱས་ན་ང་ཚོས་ད་ལྟ་ད་བསྟན་པ་འཛིན་སྐྱོང་གནང་ཐུབ་མཁན་གྱི་བླ་མ་སྤྲུལ་སྐུ་མཁན་པོ་དགེ་བའི་བཤེས་གཉེན་དེ་ཚོ་གིས་དེ་ཚོ་ལ་ཡང་དོ་སྣང་གནང་། དེ་ནས་དེ་ཚོ་གི་འཇུག་ས་གི་ཡུལ་ཕོ་གསར་མོ་གསར་ཚོ་ད་ལྟའི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་འཛམ་བུ་གླིང་གོ་ལ་ནང་ལ་ཡ་ད་ཕོ་གསར་མོ་གསར་གཞན་དག་དེ་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། སྐད་ཆ་བཤད་ཐུབ་ན་ད་ཨང་དང་པོ་དང་པོ་རེད། ཡག་ཤོས་དེ་རེད། དེ་ག་ཙམ་གྱིས་མ་ཐུབ་ན་ང་རང་ཚོ་བོད་རིགས་ན་གཞོན་ཕོ་མོ་ཚོ་གི་བསམ་བློ་ནང་དུ་ལ་འགྲོ་ཐུབ་ཐབས་ཅིག་གིས་ང་ཚོ་ཅིག་ད་གཞས་བཏང་དགོས་ཀྱི་ཡོད་ན། གླུ་བཏང་དགོས་ཀྱི་ཡོད་ཡིན་ན། བྲོ་འཁྲབ་དགོས་ཀྱི་ཡོད་ཡིན་ན། རི་མོ་འབྲི་དགོས་ཀྱི་ཡོད་ཡིན་ན། ཨོ་དེ་ནས་ཚིག་འདི་ཚོ་མཁྲེགས་པོ་བྱས་ནས་བཤད་དགོས་ཀྱི་ཡོད་ཡིན་ན། ཡང་ན་ནི་དཔེ་མ་སྲིད་ཚིག་འདི་ཚོ་ལས་སླ་པོ་ཅིག་བཤད་དགོས་ཀྱི་ཡོད་ཡིན་ན། ད་དེ་ཚོའི་གྲས་དེ་དངོས་གནས་ག་རེ་ཟེར་དགོས་རེད། ད་ཐུགས་བསམ་བཞེས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ནི་དེ་བཞེས་ཡ་དེ་ང་རང་ཚོ་ནང་པ་ལ་དེ་གང་ཟག་བསམ་བློ་བཏང་ཡ་གི་ག་རེ་ཟེར་དགོས་རེད། ལུགས་སྲོལ་འདྲ་ཅིག་མ་སོང་ན་གོམས་གཤིས་འདྲ་ཅིག་མ་སོང་ན་རྒྱལ་བ་རྡོ་རྗེ་འཆང་སངས་རྒྱས་ཤཱཀྱ་ཐུབ་པ་ནས་མན་ཆད་ནས་མར་ཡོད་རེད་ད་དེ། དེ་ཚོའི་གྲས་དེ་ཀླད་པ་སྙིང་ཁོག་གང་ཡང་ཁོ་རང་དུས་རྒྱུན་ཁོ་རང་རྣམ་པས་ག་རེ་གནང་བ་དེ་བྱས་པ་དེ་མ་གཏོགས་དེ་ལས་འདའ་བ་མེད་པ་དེ་འདྲ་རྩ་ནས་གསུངས་ཡོད་མ་རེད། དཔེར་ན། ངས་སྔས་མ་གཅིག་ལ་ཞུས་མྱོང་། མཚམས་མཚམས་ལ་ལྷུང་བཟེད་སྟོང་པ་གཅིག་བསྣམས། ཞབས་ལྷམ་གོག་ཅིག་ཡང་བཞེས་རྒྱུ་མེད་པ་བྱས་ནས་དེ་ནས་ཡུལ་མ་ག་དྷ་ལ་བསོད་སྙོམས་བཞེས་ནས་ཕེབས་པ་དེ་ཡང་དེའི་དང་དེའི་ཚེ་དེའི་དུས་ན། དེ་ནས་སེམས་ཅན་ལ་གདུལ་བྱ་ཁ་དྲང་ཡག་གི་ཆེད་དུ་དང་། གདུལ་བྱ་ཆོས་ལ་བསྐུལ་ཡག་གི་ཆེད་དུ་ད་ལས་ཀ་ལས་སྟངས་གཅིག་རེད་དེ་རོ། ད་དེ་འཁྲབ་འཁྲབ་ཟེར་བ་རོ། ད་འཁྲབ་ད་སྤྲུལ་སྐུ་ཟེར་དུས་ད་འཁྲབ་ འཁྲབ་སྤྲུལ་པ་སྤྲུལ་པ་རོ་ད། མཚམས་མཚམས་ལ་ནི་རྡོ་རྗེ་འཆང་ཡིན་ན་ཡིན་ཟེར་ནས་རིགས་ལྔ་བཞེས། སྣ་ཆེན་བཞེས། སྐུ་མདོག་དེ་ཚོ་ཡང་བསྒྱུར། མཚམས་མཚམས་ནས་ཁྲོ་བོ་ཁྲོ་མོ་དེ་ནས་གང་ཟེར་རུས་རྒྱན་ལ་སོགས་པ་ཞིག་དེ་ཚོ་དངོས་གནས་ང་ཚོ་ནང་པ་ལ་ཡོད་རེད་བ། ད་དེ་སྔས་མ་ནས། འོ་དེ་ང་ཚོས་གསར་དུ་བཏོན་ད་དེ་ད་བཟོ་ཐུབ་ཀྱི་མ་རེད། དེ་བཟོ་ཕོད་ཀྱི་མ་རེད་ཟེར་བསམ་དགོས་ཡ་གཏན་ནས་མེད་རེད་བ། དངོས་གནས་བྱས་ན། དེ་ཡིན་ན་ཡང་ད་ང་ཚོའི་གྲས་ལ་ད་ཁག་ཡོད་ས་མ་རེད། ད་ང་ཚོ་རྐྱང་པ་མ་རེད། དཔེར་ན་འཛམ་བུ་གླིང་རྒྱལ་ཁབ་ག་པར་ཡིན་ན་རེད་ཤག་ག་རེ་ཟེར་དགོས་རེད། ཀླད་པ་ག་ཚད་མུ་གུ་ག་ཚད་གསར་ན་ཡང་། ཡང་རང་རང་སོ་སོ་གི་རིག་གཞུང་ཟེར་བ་རེད། རང་རང་སོ་སོ་གི་ལུགས་སྲོལ་རྙིང་པ་ལ་ཞེན་ཆགས་ཅིག་ནི་གང་ཅི་སླེབས་བསྡད་ཡོད་ས་རེད་དེ། བོད་རིགས། རྒྱ་མི་རིགས། འཇར་པན་རིགས། ད་ཨོ་སི་ཀྲོ་ལི་ཡ་ཟེར་མཁན་དེ་ཚོ་ད་ཁོ་རང་ལོ་ཁོ་ཆགས་ནས་ལོ་200་ཙམ་མ་གཏོགས་300་ཙམ་མ་གཏོགས་རེད་ཡོད་མ་རེད་དེ། ཁོ་རང་ཚོ་ཁོ་རང་ཚོ་ལ་ཡང་ཊེ་ཌི་ཤན་ཡིན་ན་ཅིག་ཡིན་ཟེར་ན་ཁོ་རང་ཚོ་དཔེ་ཞེན་ཁོག་དཔེ་མ་སྲིད་བཟོ་གི་རེད་དེ། དེ་ཡིན་དུས་ག་ན་ད་དུས་རྒྱུན་ད་ངས་ཞུ་གང་ཟེར་ང་ཚོས་ད་ཆེ་ད་འདི་ནས་མང་ཆེ་བ་མཁྱེན་གྱི་རེད། ང་ཚོས་ད་དཀའ་ངལ་ཆེ་ཤོས་དེ་ཅི་ཡོད་རེད་ཟེར་ན། བོད་ཀྱི་ད་ག་རེ་ཟེར་བ་རེད། རིག་གཞུང་ཟེར་བ་རེད། བོད་ཀྱི་ལམ་ལུགས་སྲོལ་ཟེར་མཁན་དེ་དང་ནང་པ་སངས་རྒྱས་པའི་ཆོས་གཉིས་ཕར་འབྲེལ་ཐག་འདྲ་ཅིག་ཆོད་བྱས་ནས། ད་འབྲེལ་དགོས་ཀྱི་ཡོད་རེད། ད་མ་འབྲེལ་ཁག་ཡོད་མ་རེད། ག་རེ་ཟེར་ན། ཐ་ན་སྐད་ཆ་ཚ་པ་ཆོས་ཅིག་བཤད་ན་ད་སྐད་ཅིག་བེད་སྤྱོད་གཏང་དགོས་རེད། སྐད་དེ་བེད་སྤྱོད་བཏང་ཚར་བའི་གཞུག་གུ་དེ་ལ་དཔེར་ན། ད་སྐད་རིགས་སྐད་ཡིག་ཟེར་མཁན་དེ་ད་རིག་གཞུང་གི་ཨ་མ་འདྲ་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་ག་ན། དཔེར་ན། སྙིང་རྗེ་ཟེར་མཁན་གྱི་ཚིག་དེ་སྐད་ཡིག་འདྲ་མི་འདྲ། དཔེར་ན་དབྱིན་ཇིའི་སྐད་ཐོག་ཕ་རན་སིའི་སྐད་ཐོག་རྒྱ་མིའི་སྐད་ཐོག་བོད་སྐད་ཡིག་སྟེང་དེ་ནས་ལེགས་སྦྱར་གྱི་སྐད། རྒྱ་གར་སྐད། སྐད་རིགས་མ་འདྲ་བ་གང་ཟག་ཁ་ཤས་ཅིག་གི་ཚིག་དེ་ཚོ་རེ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 ་བཞིན་དུ་རྒྱབ་ལྗོངས་ཁ་ཁ་ཁ་ཡོད་ཐག་ཆོད་རེད། ད་དེ་ད་གཙོ་ཆེ་བ་དེ་ད་མཁྱེན་གྱི་རེད། མང་ཆེ་བ་གིས་ད་ང་རང་ཚོའི་ནང་པ་སངས་རྒྱས་པ་འདྲ་ཅིག་ཡིན་ན་དེ་ནི་བདེན་པ་བཞི་ཟེར་མཁན་འདྲ་དང་ད་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ད་དེ་ག་ཚད་ཡིན་ན་ཡང་ཉམས་མ་འགྲོ་བ་འཐེན་མ་འགྲོ། ད་དེ་ཡང་ཉེན་ཁ་ཡོད་རེད། ད་དེང་སང་དེ་ནས་ཚུལ་ཁྲིམས་མཆོག་འཛིན་ཟེར་མཁན་དེ་མང་པོ། དེ་ནས་ལྟ་བ་དང་སྒོམ་པ་སྤྱོད་པ་གསུམ་གྱི་ནང་ནས་སྒོམ་པ་དང་སྒོམ་པ་ལ་དགའ་མཁན་མང་པོ། སྤྱོད་པ་ལ་དགའ་མཁན་ཨའུ་ཙི་རེད། ད་ལྟ་བ་ཟེར་མཁན་དེ་ལ་ད་ཇུས་གཏོགས་རང་མི་བྱེད་མཁན་དེ་མང་པོ་རེད། ད་དེ་ཚོ་ཡིན་ཙང་དེ་ཚོ་ད་ལྟ་བ་གང་ཟག་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་མཁན་དང་། དེ་ནས་བདེན་པ་བཞི་ཟེར་མཁན་དང་བདེན་པ་གཉིས་ཟེར་མཁན་ད་དེ་ཚོ་གི་ད་ཅིག་འཆད་ཉན་དེ་ཚོ་ཕར་འཐོར་མ་འགྲོ་བ་ཟེར་བ་རེད། ཉམས་མ་འགྲོ་བ། ཡིན་ན་ཡང་དེ་འཆད་ཉན་བྱེད་སྟངས་དེ་ཐུགས་བསམ་བཞེས་རན་པ་རེད། ད་དེ་དཔེ་མ་སྲིད་ཐུགས་བསམ་བཞེས་རན་པ་རེད། ང་འདྲ་ཅིག་ཡིན་ན་ད་ཁོ་རང་འགྲེམས་སྟོན་ཁང་ལ་ག་བཞག་ཡག་གི་མི་རེད་ཚར། ད་ག་རེ་ཟེར་མི་རྙིང་པ་རེད་ཚར། ཀླད་པ་རྙིང་པ། དེང་སང་གི་ཕོ་གསར་མོ་གསར་ལོ་15་20་དེ་ཚོ་མཉམ་དུ་སྐད་ཆ་བཤད་དུས་ག་ནས་བཤད་ཁག་བྱེད་ཀྱི་ཡོད་རེད། ང་འདྲ་ཅིག་ན་ད་ཡང་དེ་འདྲའི་ལ་དོ་སྣང་ཏོག་ཙམ་ཡོད་པའི་དབང་དུ་བཏང་བྱས་ནས་ཕོ་གསར་མོ་གསར་དེ་ཚོ་ལ་སྐད་ཆ་བཤད་དུས་ག་ནས་ཕར་གོ་བརྡ་འཕྲོད་ཀྱི་མི་འདུག་ཁོ་ཚོ་གིས་ཉན་པའི་གི་གླུ་གཞས་དེ་ཚོ་ནི་ངས་ཉན་གི་མི་འདུག་ངས་ཉན་མཁན་དེ་ཚོ་ལ་ཁོ་ཚོས་ཉན་གི་མི་འདུག་ངས་གད་མོ་སློང་ཡག་གི་སྐད་ཆ་བཤད་དུས་ག་ནས་ཁོ་ཚོས་བགད་གི་མི་འདུག་ཁོ་ཚོས་གད་མོ་སློང་དུས་ག་ནས་ཁོ་ཚོས་གད་མོ་སློང་ཡག་སྐད་ཆ་བཤད་དུས་ང་བགད་སྙིང་བྲོ་གི་མི་འདུག་རྦད་དེ་ཁོ་རང་ཁག་རེད་དེ་བྱས། བྱས་ཙང་ད་འདི་ཚོའི་གྲས་དེ་ག་རེ་ཟ། བསམ་བློ་བཏང་ཡག་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་དེ། ད་ངས་ཁྱེད་ཀྱི་དྲི་བ་དེ་ལན་ཕོག་ཡོད་ན་ལན་ཕོག་ཡོད་ཡིན་ན་མེད་ཡིན་ན་དེ་ནི་ཕོག་མེད་ན་ཡང་བསྐྱར་དེ་དྲི་རོགས་གནང་། ལགས་སོ་རིན་པོ་ཆེ། ད་སྤྱིར་བཏང་གི་དཔེ་གསལ་པོ་གསུངས་སོང་། ད་ང་རང་གི་ངོས་ནས་ཡིན་ན་དཔེ་གསལ་པོ་ཆགས་སོང་། ད་དེ་རྒྱུ་མཚན་ག་རེ་རེད་ཟེར་ན་དངོས་གནས་ཀྱི་ང་ཚོ་ད་ལྟའི་དུས་ཚོད་དེ་དུས་རབས་21་པ་བརྡ་འཕྲིན་ད་ཅིག་དེ་འདྲའི་གི་མི་སྒེར་གྱི་བརྒྱུད་ལམ་དེ་འདྲའི་གི་དུས་ཚོད་ཅིག་ཡིན་ལབ་གི་ཡོད་རེད་དེ། ད་མ་འོངས་པའི་ད་ལྟ་ཨོ་ལོན་མ་སི་ཀི་ཁོང་ཚོ་གི་འཆར་གཞི་བཏང་གིན་དང་ང་ཚོ་བསམ་ཡུལ་ལས་འདས་པའི་འགྱུར་ལྡོག་དེ་འདྲ་ཡོང་མི་སྲིད་པ་མ་རེད་པ། དེ་ལ་ད་གྲ་སྒྲིག་ག་འདྲ་ཅིག་དགོས་རེད་ཟེར་ཞུས་དུས་ནི་རིན་པོ་ཆེ་གི་གནད་འགག་གཙོ་བོ་དེ་ད་ང་ཚོ་གི་ནང་ཆོས་དེ་ཡིན་གཅིག་མིན་གཅིག་གི་རིག་གཞུང་བྱེ་བྲག་པ་སྐད་ཡིག་བྱེ་བྲག་པ་བསམ་བློ་གཏོང་སྟངས་བྱེ་བྲག་པའི་ནང་ལ་འདི་འདྲའི་བྱས་ནས་བཞག་མ་བཞག་པར་བྱས་ནས་ ཐབས་བརྒྱ་ཇུས་སྟོང་གིས་ཁོ་རང་ཡུལ་དུས་གནས་སྐབས་དང་མཐུན་པའི་སྒོ་ནས་བསྟན་ན། ཡུལ་དུས་ཆོས་ཉིད་ཀྱི་འགྱུར་བ་དང་བསྟུན་པའི་སྒོ་ནས་མར་འགྲོ་བ་ཡིན་ན། དེ་ཡང་ང་ཚོ་གསར་བཟོ་མ་ཡིན་པར་རྒྱལ་བ་རྡོ་རྗེ་འཆང་ནས་བཟུང་སྟེ། ད་དེ་ལྟ་བུ་ཅིག་ད་གི་དེ་གནང་ཡོད་རེད་གསུངས་པ་དེ་རེད། ད་དེའི་སྐབས་སུ་རིན་པོ་ཆེ་དེ་གསུངས་པ་དེ་དཔེར་ན་ང་ཚོ་གང་ལ་གང་འདུལ་དེ་ལ་དེ་སྟོན་པ་ཟེར། ཞི་ལ་ཞི་དང་ཁྲོ་ལ་ཁྲོ་བོ་སྟེ་ཟེར་བ་ལྟ་བུ་དང་། དེ་བཞིན་དུ་ང་ཚོ་ནམ་རྒྱུན་ཡང་དངོས་གནས་དེ་རང་རེད་འདུག་བ། སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བར་ཟེར་ནས་སེམས་ཅན་གྱི་བསམ་བློ་ག་རེ་ཡོད་པ་དང་དགའ་ཕྱོགས་ག་རེ་ཡིན་པ་དང་མཐུན་པར་ཆོས་ཤིག་གསུང་གི་ཡིན་ཟེར་དང་པོ་ནས་སྤྱིར་བཏང་གི་དེ་གསུང་གི་ཡོད་པ་རེད་བ། དེ་ནང་བཞིན་ཅིག་དེ་གི་ང་ཚོ་གི་ཡིན་གཅིག་མིན་གཅིག་གི་ཁྱད་པར་དུ་རིན་པོ་ཆེ་གི་ད་ཕྱོགས་གཅིག་ནས་ཁང་སྐྱོང་རེད་དེ། ང་ལྟ་བུ་ཡིན་ན་འགྲེམས་སྟོན་ཁང་དུ་སྐྱེལ་ཡག་གི་དུས་ཚོད་ལ་སླེབས་ཚར་བ་རེད། གང་རེད་ཟེར་ན་ད་ལོ་10་དང་20་ལ་སོགས་པ་ན་ཡོད་པ་འདི་དག་དང་ང་ཚོ་གི་བར་ལ་དཔེ་ཁ་བརྡ་བཤད་ན་ཡང་གོ་བརྡ་འཕྲོད་པ་ལ་སོགས་པ་ཧ་ཅང་ཁག་པོ་ཡིན་པ་དེ་གི་ང་ཚོ་ངེས་པར་དུ་འབྱུང་འགྱུར་ལ་ད་དེ་གི་མཁན་པོ་དགེ་བཤེས་བླ་མ་སྤྲུལ་སྐུ་ག་རེ་ཡིན་ན་ཡང་ཆོས་གསུང་སྟངས་དེབ་འབྲི་སྟངས་དགོངས་པ་བཞེས་སྟངས་ཐབས་ལམ་གྱི་ཆ་ནས་ཧ་ཅང་གི་དེ་གི་དགོངས་པ་རྒྱང་རིང་པོ་བཏང་ནས་དེ་འདྲའི་གི་ཅིག་ངེས་པར་དུ་དགོངས་པ་བཞེས་པའི་དུས་ལ་བབ་པ་རེད་གསུངས། ད་དེ་འདྲའི་ཅིག་རིན་པོ་ཆེ་གི་བཀའ་སློབ་དེ་ཚོ་ར་ང་གི་ཚོ་ར་ཅིག་ཕྱོགས་བསྡུས་འདྲ་བོ་ཅིག་བྱས་པ་ཡིན་ན་དེ་ང་རང་གི་གོ་བ་ལེན་སྟངས་དེ་འདྲ་ཡིན། ཡང་ངའི་གོ་བ་ལ་དེ་རེད་དེ། ཡ་རང་རེད། ཡ་རང་རེད། རིན་པོ་ཆེ་གི་ང་ལ་ཡང་དེ་གི་བཀའ་གནང་རོགས་ཞུ། སྤྱིར་བཏང་དེ་རེད་གོ། ངས་དེ་བསམ་བློ་གཅིག་དེ་ཡོད། ད་འདི་གང་ཟེར་བོད་སྐད་ལ་ག་རེ་ལབ་གི་མེད་མི་ཤེས་འདུག Artificial Intelligence ཟེར་དུས་ད་ག་རེ་ཟེར་དགོས་རེད། གློག་ཀླད་ཀྱི་ད་AI་ཟེར་གི་འདུག་ཨ། AI་ཟེར་དགོས་རེད། ག་རེ་ཟེར་དགོས་རེད། བོད་སྐད་ལ་ག་རེ་བསྒྱུར་ཡོད་རེད་དེ། ད་དེ་བོད་སྐད་ལ་ག་རེ་ཡག་པོ་བསྒྱུར་ཡོད་ན་ངས་ཡང་ཡག་པོ་ཅིག་ཤེས་མ་སོང་ལ་ད་དེ། ང་སོང་། ད་གང་ཅི་ཕར་ལྟ་ས་ལ་མི་ཡིན་པ་ནང་བཞིན་གྱི་མི་མ་ཡིན་པ་དེ་འདྲ་ཟེར་དགོས་རེད་བ། ད་མི་ཡི་ད་ལས་ཀ་ཆ་ཚང་བཟོ་ཐུབ་མཁན། འཕྲུལ་ཆས་མི། འཕྲུལ་མི་ཟེར་བ་དེ་རེད་བ། ལ། འཕྲུལ་མི་ཟེར་བ་དེ་འཕྲུལ་ཆས་མི་ཟེར་བ་ཕལ་ཆེར་དེ། མིན་འགྲོ། ད་དེ་འདྲ་ད་དེ་འདྲའི་སྐད་ཆ་མ་ད་དཔེ་མ་སྲིད་ཀྱི་ད་འདི་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་ས་རེད་ད་དེ། ཡིན་ན་ཡང་གནད་འགག་ཆེ་ཤོས་ཅིག་ང་ཚོ་ནང་པ་ཚོ་གཏན་ནས་སྐྲག་དགོས་ཡ་གཏན་ནས་མེད་ད་འདི་ལ། ད་རུང་ང་རང་ཚོ་གི་དངོས་གནས་དེ་བསམ་བློ་བཏང་སྟངས་དེ་ཁོ་རང་ག་རེ་ཟེར་དགོས་རེད། ང་རང་ཚོའི་ད་ལྟ་བ་དཔེར་ན་དབུ་མ་ཟེར་མཁན་འདྲ་དང་ཚད་མ་ཟེར་མཁན་འདྲ་དེ་ཚོའི་གྲས་དེ་དངོས་གནས་བརྗེད་མེད་ན་སྐྲག་མི་དགོས་པ་ཐག་ཆོད་པ་རེད་གོ། ད་རུང་ཁོ་ཚོའི་གྲས་དེ་ང་ཚོ་གི་ནང་པའི་གི་ཁོ་རང་ལོ་2500་སྔོན་ལ་གསུངས་བཞག་པའི་གི་ནང་ཆོས་དེ་ཡ་མཚན་ཆེ་རུ་ཆེ་རུ་གཏིང་ཟབ་རུ་ཟབ་རུ། བྱས་ཙང་ད་གིན་ཞུས་ཡིན་པ། དངོས་གནས་བྱས་ན་ནང་པ་སངས་རྒྱས་པ་ནང་བཞིན་ཡོད་ས། ད་ང་རང་ནང་པ་ཡིན་དུས་ག་འདྲ་ཕྱོགས་རིས་རེད་འགྲོ་གི་ན་ཅི་ཞིག་ད་སྤྱིར་བཏང་ཡང་རྒྱ་གར་ནང་ན་ཡོད་པ་གི་ཆོས་ལུགས་དཔེར་ན་གཅེར་བུ་པ་ཟེར་རོ། གཅེར་བུ་པ། གཅེར་བུ་པ་དང་དབང་ཕྱུག་པ་ཟེར་མཁན་དེ་ཚོ་ཡག་པོ་ད་ཡོད་ས་རེད། དེ་ཚོ་ཡང་ད་གང་ཅི་ང་རང་ད་ཏོག་ཙམ་རྒྱུས་ཡོད་པ་དེ་ནང་པ་རེད། དེ་དུས་རྗེས་ལུས་གཏན་ནས་མ་ཐེབས་པའི་སྟེང་དུ་ད་རུང་ཕ་གོམ་པ་མདུན་སྐྱོད་ཞེ་དྲག་བྱས་ཚར་ཆོག་གི་ཆོས་ལུགས་ཅིག་རེད། དེ་རུ་ཆོས་ལུགས་ཡིན་པའི་དབང་དུ་བཏང་ན། དེ་ཡིན་ན་ད་ང་རང་ཚོས་ད་དེ་ཕྱག་ལེན་གནང་སྟངས་དེ་ཟེར་རོ། ང་རང་ཚོས་དེ་ནས་ཕ་ཆོས་ལུགས་འདྲ་ཅིག་པ་དེ་ཕ་ཀླད་པ་རྙིང་པ། དེ་ནས་ཕ་ལོ་རྒྱུས་གནང་སྟངས་ཅིག་རྣམ་རྟོག་འདྲ་དང་ཅིག་བོད་ཀྱི་རིག་གཞུང་ཟེར་འདྲ་དེ་ཚོའི་གྲས་ལ་ཕར་འཛུལ་ཤོར། དེ་ནས་ཞེ་དྲག་གི་དེ་གང་ཟེར་གྱོང་ཆེན་པོ་རྒྱབ་ཀྱི་ཡོད་ས་རེད། ངས་འདི་ལྟ། ལགས་སོ། དེ་ནས་ད་དེའི་མཇུག་ཏུ་ད་ལྟ་གོང་གི་བཀའ་མོལ་དང་འབྲེལ་བ་ཐད་ཀར་སྤྱིར་བཏང་གི་ཆགས་ཀྱི་འདུག་ད་གང་རེད་ཟེར་ན། ད་ལྟ་གོང་དུ་ཞུས་པ་ལྟར་དུ་རེད། སྤྱིར་ནད་ཡམས་རེད། ད་དམག་འཁྲུག་རེད། ད་གནས་སྟངས་ཧ་ཅང་མང་པོ་ཞིག་གི་ད་ལྟའི་ང་ཚོ་གི་ཅིག་ངེས་གཏན་མེད་པའི་ད་ལྟ་གི་གནས་བབ་དང་དཔོག་དཀའ་བའི་མ་འོངས་པའི་འབྱུང་འགྱུར་ཟེར་བ་དེ་འདྲའི་གི་ངས་ཚིག་གཉིས་བེད་སྤྱོད་བཏང་གི་ཡོད། ད་ངེས་གཏན་མེད་པ་ཟེར་བ་དེ་ད་མང་པོ་ཅིག་ཤོད་དགོས་ཀྱི་མ་རེད། དཔེར་ན་ཡུཀ་རེན་དང་ཨུ་རུ་སུ་གི་ད་ལྟའི་གི་དམག་འཁྲུག་གི་མཇུག་འབྲས་དང་། དེ་ལ་ད་ཅིག་རྒྱལ་ཁབ་གཞན་པ་དེ་ཚོ་ཚུར་མཉམ་དུ་དེ་ལ་ཇུས་གཏོགས་བྱས་ནས་མཐར་མཇུག་འབྲས་ག་འདྲ་ཅིག་ཡོང་གི་ཡིན་པ་རེད་ཟེར་ན། ང་ཚོ་སུ་ཞིག་གི་དེ་གི་ངེས་གཏན་མེད་པ་ཞིག་ཆགས་བསྡད་ཡོད་དུས། ངེས་གཏན་མེད་པའི་ད་ལྟའི་གནས་བབ་དང་། དེ་ལ་བརྟེན་ནས་དེ་དཔོག་དཀའ་བའི་མ་འོངས་པའི་འབྱུང་འགྱུར་གྱི་འགྱུར་ལྡོག་གི་ཐད་ལ། དེ་ནི་ང་ཚོ་ཅིག་ནང་པ་དེ་ཚོ་གི་ཅིག་སོ་སོ་གི་ཉམས་ལེན་དང་ནང་བསྟན་གྱི་མ་འོངས་པའི་ཆེད་དུ་དེ་ནི་ ད་གྲ་སྒྲིག་ག་འདྲ་ཞིག་དགོས་ཀྱི་འདུག་ཟེར་བ་སྤྱིར་བཏང་གི་གོང་དུ་ཡང་ཞུས་པ་རེད། ཁྱད་པར་དུ་ད་ཅིག་ཚན་རིག་པ་དང་ནི་དེ་ཚོ་གི་ཕྱོགས་ལ་ཧ་ཅང་གི་དེ་གི་མགོ་རྙོག་ཚ་བོ་གི་འབྱུང་འགྱུར་གི་འཆར་གཞི་དང་ཅིག་གོ་ལ་གཞན་པ་གི་སྟེང་ལ་གནས་སྤོ་བྱེད་དགོས་རེད་ཟེར་བ་འདྲ་བོ་དང་ནི་པ་དེ་དེ་འདྲའི་གི་ཧ་ཅང་ང་ཚོ་གི་ཅིག་བསམ་བློའི་ནང་ན་འཆར་དཀའ་བ་མང་པོ་ཡོད་དུས་གི་དེ་ནི་ད་ང་ཚོ་གི་ནང་པ་སངས་རྒྱས་པའི་བསྟན་པ་འདི་སྤྱིར་བཏང་གི་500་ཕྲག་10་གི་ནང་ནས་ད་ལྟའི་དུས་སུ་ད་500་ཕྲག་ཐ་མ་ཐ་མ་གཅིག་ལ་སླེབས་ནས་ལོ་200་300་མ་གཏོགས་ལྷག་ཡོད་མ་རེད་གསུང་མཁན་དེ་འདྲ་ཡང་འདུག་ད་ཡིན་ན་ཡང་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་གསུང་ཟིག་གི་ནང་ན་དུས་ཀྱི་འཕེལ་འགྲིབ་ཟེར་བ་དེ་ཤར་ཡོད་པ་ཡིན་པ་རེད། གང་ཟག་དེ་ཚོ་དང་ཉམས་ལེན་པ་དང་ཆོས་པ་དེ་ཚོ་གི་གཟབ་གཟབ་བྱས་ན། དེ་གི་འགྱུར་བ་གཏོང་ཐུབ་པ་ཞིག་ཡིན་པ་རེད་གསུངས་འདུག་ང་དེ་སྤྱིར་བཏང་དཔེ་མི་སྲིད་པ་སྣང་བ་འགྲོ་གི་ཡོད་དགོངས་ཚུལ་གི་ནང་ལ། དེ་ཡིན་ན་ཡང་དེ་ག་རེ་ཡིན་མིན་ལ་མ་ལྟོས་པར་ངས་ད་ལྟ་གི་བཀའ་འདྲི་ཞུ་ཡ་དེ་ད་ལྟ་གི་གནས་བབ་དང་མ་འོངས་པའི་དེ་འདྲའི་གི་ཅིག་དཔོག་དཀའ་བའི་འབྱུང་འགྱུར་གི་ཐད་ལ་དེ་ནི་ང་ཚོ་གི་ཅིག་ཚོད་དཔག་ག་འདྲ་ཅིག་དགོས་གི་འདུག་ད་འདི་འདྲ་ཅིག་ཡོང་སྲིད་གི་རེད་ཟེར་བ་དང་ཨ་ནི་འཆར་གཞི་ག་འདྲ་ཅིག་དགོས་གི་འདུག་དེ་འདྲ་ཡིན་དུས་ང་ཚོ་ལ་དེ་ལྟ་བུའི་གི་དཔོག་དཀའ་བའི་འགྱུར་ལྡོག་ཅིག་བྱུང་ན་ང་ཚོ་ནང་པ་དེ་ཚོ་གི་དེ་སེམས་ནང་ལ་གྲ་སྒྲིག་འདྲ་བོ་ག་འདྲ་བྱེད་དགོས་གི་འདུག་ཟེར། ད་ངས་ད་ལྟ་ནང་པ་དང་ནང་པའི་བསྟན་པ་རང་གི་ངོས་ནས་དྲི་གི་ཡོད་ལགས་དེ། ལགས་སོ་ལགས་སོ། ད་དེ་ཡང་ཁྱེད་ཀྱི་དྲི་བ་ཐམས་ཅད་གཅིག་རྗེས་གཉིས་མཐུད་རྒྱ་ཆེན་པོ་ཤ་སྟག་རེད། ད་འདི་ཉེ་ཆར་ང་རང་འདི་བསམ་བློ་ནང་མང་པོ་ཅིག་འཁོར་བསྡད་ཀྱི་འདུག་དེ་ང་རང་ཉེ་ཆར་གྱི་དེ་ལོ་ཁ་ཤས་ཅིག་རེད་སོང་ད་དེ། ད་དེ་གཅིག་བྱས་ན་བཀའ་མོལ་ཆ་བོས་ཆ་བོས་དེ་མང་པོ་ཞེ་པོ་ཅིག་རེད་འགྲོ་གི་འདུག་དེ་ཡིན་ན་ད་གཅིག་བསམ་བློ་ནང་སླེབས་ཚར་བ་དེ་ཕར་གཅིག་ཞུ་བཞག་ཡིན། ལགས་སོ། ཕལ་ཆེར་ང་རང་ཚོ་བོད་རིགས་ཚོས་དོ་སྣང་རེ་ཡོད་ཀྱི་རེད། རྒྱ་གར་ལ་སཱདྷ་གུ་རུ་ཟེར་མཁན་ཅིག་ཡོད་རེད། སཱདྷ་གུ་རུ། ལགས་སོ། ད་ཅིག་ཁོ་ཅིག་རྒྱ་གར་གྱི་ཅིག་ཆོས་འདྲ་བཤད། དེ་ནས་ཅིག་ཁོས་ག་ས་ག་ས་ཅིག་ནང་ཆོས་ཏོག་ཙམ་བཀོད་ཀྱི། དེ་ནས་གཙོ་བོ་ད་ལྟ་དབང་ཕྱུག་པ་ཟེར་བ་རེད་པས་ད། དེ་ནས་གཉིས་མེད་པ་ཟེར་མཁན་འདི་འདྲས་འདུག་ད་རིག་བྱེད་པ་ཟེར་མཁན་འདྲ་ད་དེ་འདྲས་ཀྱི་ད། དེ་སྤྱི་བཏང་རྒྱ་གར་ཡང་ཁོ་གང་ཟེར་རིག་པའི་རྣོན་པོ་རེད། གང་བྱས་ཅིག་ཡོད་རེད། ད་སཱདྷ་གུ་རུ་ཟེར་མཁན་དེ་ཕལ་ཆེར་རྒྱུས་ཡོད་ཀྱི་རེད། ཉན་མཁན་མང་ཆེ་བ་ཅིག་ད་འདི་ངའི་བཀའ་མོལ་འདི་གཅིག་བྱས་ན་ཡུན་རིང་པོ་ཆགས་འགྲོ་ཟེར། དེ་ཡིན་ན་ད་ཆད་མི་འདུག་ཁྱེད་ཀྱིས་གལ་སྲིད་དེའི་ནང་དེ་ལ་མ་གོ་བ་ཡིན་ན་ཕར་གཏུབ་ཤོག་དེའི་ནང་དུ་ཕྱོགས་སྒྲིག་གནང་རོགས་གནང་། ངས་ཁྱེད་ལ་ཡར་དབང་ཆ་ཕུལ་གྱི་ཡིན། རིན་པོ་ཆེ་ལགས་སོ། གསུང་གནང་རོགས། ད་དེ་དེ་རེད། རྒྱ་གར་དེ་དབྱིན་ཇི་གི་དབང་བསྒྱུར་ཆགས་ནས། དེ་ནས་ད་མ་ཧཱཏ་མ་གྷན་དྷི་ལ་སོགས་པའི་ཚུར་རང་བཙན་ལེན། རང་བཙན་སྤྱི་བཏང་རང་བཙན་ལེན་ཡོད་རེད་དེ། ད་ཅིག་རྒྱལ་ཁབ་རང་བཙན་ཆགས་ཡོད་རེད་དེ། ཡིན་ན་ཡང་ད་རྒྱ་གར་གྱི་མཁས་པ་དང་རྒྱ་གར་གྱི་བསམ་བློ་བཏང་མཁན་མང་པོ་ཅིག་གིས་ག་རེ་ཟེར་བ་རེད། ད་སྐྱོན་བརྗོད་ཟེར་ན་མི་འདུག་དེ་ནས་ཟུར་ཟ་ཟེར་ན་མི་འདུག་ད་གང་ཅིའི་སྙིང་ནད་ཟེར་ན་མི་འདུག་ད་དེ་འདྲ་བཤད་མཁན་མང་པོ་རེད། དེ་ནས་གྷན་དྷི་དང་དེ་ཚོ་གིས་ཕྱོགས་གཅིག་ནས་རང་བཙན་ལེན་པ་རེད་དེ། ཡིན་ན་ཡང་ཕྱོགས་གཅིག་ནས་དེ་ནས་དབྱིན་ཇི་གི་ད་བྷི་རི་ཊིཤ་ཟེར་བ་རེད་པ། དབྱིན་ཇི་གི་ལྟ་བ་སྒོམ་པ་སྤྱོད་པ་ཐམས་ཅད་སྤྱི་གཙུག་ཏུ་སྒོམ། སྙིང་ཁ་ལ་སྒོམ། དེ་ནས་དབྱིན་ཇི་གི་འགྲོ་སྟངས་ཡོངས་སུ་རྫོགས་པ་དེ་རྒྱ་གར་བཙུགས། ད་བཙུགས་པ་རེད། དཔེར་ན་རྒྱལ་ཁབ་ཀྱི་འགྲོ་སྟངས། དེ་ནས་དམངས་གཙོའི་གི་འགྲོ་སྟངས། ད་སློབ་སྦྱོང་། དཔེར་ན་རྒྱ་གར་གྱི་ཤེས་རིག་ད་ཟེར་བ་རེད་པ། ད་དེ་སློབ་གྲྭ་ནང་གི་སློབ་ཚན་བཞག་སྟངས་དེ་ཚོ་སྤྲད་དེ། བྱས་ནས་དབྱིན་ཇི་ཟེར་མཁན་དེ་དཔེ་དོ་སྣང་ཆེན་པོ་ཆགས། དབྱིན་ཇི་གི་ཤེས་ཚད་དེ་ཚོ་ཧ་ཅང་གི་དོ་སྣང་ཆེན་པོ། དེ་ནས་ད་འདི་སེམས་པ་ཉན་མཁན་ཚོ་གིས་དེ་དོ་སྣང་གནང་ན་ཡག་པོ་ཡོད་རེད། དཔེར་ན་མ་ཀུ་ལི་ཟེར་མཁན་ཅིག་བྱུང་བ་རེད། སྔོན་མ་དབྱིན་ཇི་རེད་ཁོ་རང་། ད་དེ་ཐོག་མར་རྒྱ་གར་གྱི་དེ་ནས་ ཤེས་ཡོན་སློབ་གྲྭ་གི་སློབ་ཚན་དེ་ཚོ་འབྲི་མཁན་ཁོ་རེད། ཡིན་རྒྱུ་དབྱིན་ཇི་རེད་གོ། དེ་ནི་ཁོས་ལབ་ཡོད་རེད། ང་ཚོས་དེ་ནི་དབྱིན་ཇི་གི་སློབ་སྦྱོང་བྱེད་སྟངས་དེ་འདི་རྒྱ་གར་ཚོ་ལ་བསླབ་དགོས་རེད། མདོག་བཟོ་ལྟ་ཁ་དོག་དེ་རྒྱ་གར་ཡིན་ན་ཡང་སེམས་དེ་དབྱིན་ཇི་བཟོ་དགོས་རེད། མཐའ་མའི་མཐའ་མ་དེ་ནས་ད་དབྱིན་ཇི་གི་རྒྱལ་མོ་ཟེར་བ་ད་གང་ཅི་དབྱིན་ཇི་ལ་ཞབས་ཕྱི་ཞུ་ཐུབ་མཁན་བཟོ་དགོས་རེད། བསམ་བློ་དེ་བཞག་ཅིང་ད་ལོ་200་ཙམ་གྱི་སྔོན་གྱི་སྐད་ཆ་རེད་གོ་དེ། ལགས་སོ། དཔེ་མ་སྲིད་མི་ནག་པོ་རེད། དེ་ཚོ་སྤྲད་དེ་ཧ་ཅང་གི་ད་དངོས་གནས་མ་འོངས་པའི་མདུན་ལམ་ཟེར་དུས་ག་ན་དངོས་གནས་འདི་ཚོ་རེད་བ་ད། ད་དེ་ཚོ་དངོས་གནས་མ་འོངས་པའི་གི་མདུན་ལམ་ཡོད་པའི་སྐད་ཆ་རེད་བ། བྱས་ཙང་རྒྱ་གར་འདྲ་ཅིག་ཡིན་ན། ད་དེང་སང་ཏོག་ཙམ་ཉུང་རུ་ཕྱིན་ཡོད་ཀྱི་རེད། རྒྱ་གར་འདྲ་ཅིག་ཡིན་ན་དཔེར་ན་ང་ལོ་ཆུང་ཆུང་སྐབས་སུ་དེ་འདྲའི་སློབ་གྲྭ་མང་པོ་ཡོད་རེད། སློབ་གྲྭ་དཔེ་ཡག་ག་སློབ་གྲྭ་ཏོག་ཙམ་ག་རེ་ཟེར་དགོས་རེད། བརྩི་མཐོང་ཆེ་ས་གི་ཟེར་དགོས་རེད་བ། ད་སློབ་གྲྭ་དེ་འདྲ་མང་པོ་ཡོད་རེད། རྒྱ་གར་གྱི་སྐད་རྒྱབ་མི་ཆོག་ས། དབྱིན་ཇི་སྐད་མ་གཏོགས། དེ་ག་ནང་བཞིན་རྒྱ་གར་གྱི་དམངས་ཁྲོད་ནང་ལ་ཡང་ཁྱོད་དབྱིན་ཇི་སྐད་ཤེས་ཀྱི་ཡོད་པས་ལབ་དུས་ག་ན་ཤེས་ཀྱི་ཡོད་ཟེར་ན་དགའ་ཆེན་རིན་ཐང་ཆེན་པོ་རེད་ཚར། ཁོ་དབྱིན་ཇི་སྐད་ཤེས་མཁན་རེད་ཟེར་ནས། ད་ངས་ཕྱོགས་གཅིག་ནས་སྐད་ཆ་མང་ཁ་མང་འགྲོ་གི་དེ་ཡིན་ན་འདི་རྒྱབ་ལྗོངས་ཀྱི་ཚུལ་དུ་ཞུ་གི་ཡོད། བྱས་ཙང་ཕར་བྱས་ཚུར་བྱས་ཕར་བྱས་ཚུར་བྱས། ལོ་མང་པོའི་ནང་དུ་ལ་རྒྱ་གར་རང་གི་ལེགས་སྦྱར་དང་ད་རྒྱ་གར་ལ་ང་རང་ཚོ་ད་ལྟ་བོད་པའི་ད་ཅིག་ལེགས་སྦྱར་དེ་ཅིག་ནང་ཆོས་དེ་མང་ཆེ་བ་ད་ལེགས་སྦྱར་ལྷ་ཡི་སྐད་ནས་ཚུར་བསྒྱུར་ནས་ད་ཅིག་ལེགས་སྦྱར་དེ་ཞེ་པོ་ཅིག་ད་ཧ་ལས་པ་བྱེད་ཀྱི་ཡོད་རེད། ད་ང་ཚོ་བོད་པ་ཚོ་གི་སཾསྐྲྀཏ་དེ། རྒྱ་གར་ལ་སཾསྐྲྀཏ་གི་ཚད་ཀྱི་མ་རེད་ད། ཏ་མིལ། ཀར་ནཱ་ཊཀ། བེང་གོ་ལི། དེ་ཚོ་ཡང་སྐད་དེ་ཚོ་ཁ་རོ་ཁོ་རང་ལུང་པའི་གི་ཅིག་ག་རེ་ཟེར་གི་ཁ་སྐད་ཟེར་བ་རེད་བ། དེ་འདྲ་ཅིག་ཏེས་ཏེས་མ་འདྲ་བ་དེ་འདྲ་ཡོད་རེད་བ། དེ་འདྲ་ཙམ་གྱི་མ་རེད། ད་རེ་རེ་བཞིན་དུ་ཡི་གེ་རང་རྐྱ་ཐུབ་པ་ཤ་སྟག་བསྟན་བཅོས་མང་པོ་དེ་ཡང་ད་རུང་ཉེ་ཆར་ཙམ་གྱི་མ་ཡིན་པར་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་ཆོག་རྒྱ་གར་དེ་དཔེ་མ་སྲིད་རིག་གཞུང་ཆེན་པོ་རེད། ཧ་ཅང་གི་རིག་གཞུང་ཆེན་པོ། ང་རང་ཚོ་ད་ལྟ་བོད་རིགས་ནང་དུ་གཅིག་ལེགས་སྦྱར་དེ་ཏོག་ཙམ་རྒྱུས་ཡོད་རེད་མ་གཏོགས། ཏེ་ལུ་གུ་ཟེར་མཁན་དེ་ཚོ་ད་ཁྱོན་ནས་རྣམ་ཅོག་ལ་སླེབས་ཡོད་ཡིན་ན་མེད་ཡིན་ན། མང་ཆེ་ད་དགེ་འདུན་ཆོས་འཕེལ་ཟེར་མཁན་ད་དེ་ཚོ་ཁོ་ཚོས་ཧ་གོ་གི་རེད། ད་དེ་ཚོ་བྲིས་ཏེ། གང་ཅི། རྒྱ་གར་ནང་དུ་ལ་དཔེ། རྒྱ་གར་རང་གི་རིག་གཞུང་དེ་དཔེ་མ་སྲིད་སྐྱོ་པོ་ཆགས་སོང་། བྱས་བྱས་ནས། ད་ལྟ་ང་ཚོ་བོད་རིགས་ཚོ་བོད་ཀྱི་ནང་ཆོས་དང་རིག་གཞུང་ཚོ་ལ་ཞེ་དྲག་ཧ་མི་ལས། ད་རུང་ཁ་ཤས་ཁ་ཤས་ཀྱིས་ད་བརྙས་བཅོས་ད་ཁོ་རྗེས་ལུས་ཐེབས་ཆོག་གི་བསམ་བློ་རེད་ཟེར་ནས་བརྙས་བཅོས་བཏང་ཟེར་བ་རེད་བ། གད་མོ་ཤོར་དེ་འདྲ་བྱེད་ས་དེ་འདྲའི་ནང་བཞིན་རྒྱ་གར་གྱི་ཕོ་གསར་མོ་གསར་མང་པོ་རེད་ཚར་དེ་འདྲ། དེ་ཚོའི་གི་རིགས་དེ་ལ། ད་ལྟ་སཱད་གུ་རུ་ཟེར་མཁན་དེ་ཚོ་ཕྱོགས་གཅིག་ནས་ཡག་པོ་རེད་དེ་རེད་ཁོ། ཁོ་ང་ཕྱོགས་གཅིག་ནས་ང་ཁོ་ལ་དགའ་པོ་ཡོད། ཅི་རེད་ཟེར་ན་ཁོས་དེ་ནས་རྒྱ་གར་གྱི་ལྟ་གྲུབ་ད་ཅིག་དཀའ་ལས་ཁག་པོ་དེ་ཚོ་དཔེ་ལས་སླ་པོ་དེ་ནས་གད་མོ་འཆོར་དགོས་ཡ་དེ་འདྲས་ད་དེ་ནས་ག་རེ་ཟེར་དགོས་རེད། ཅིག་གཏམ་རྒྱུད་འདྲ་དང་དེ་ནས་ཅིག་འདྲ་མི་འདྲ་དེ་བྱས་བྱས་ནས་བཤད་ནས་གང་ཅི་རྒྱ་གར་གྱི་རིག་གཞུང་གནའ་སྔ་མོའི་གི་རིག་གཞུང་ཟེར་རྒྱ་གར་གྱི་ད་རིག་གཞུང་དཔེ་རྒྱུ་ཕྱུག་པོ་རེད་བ། དེ་རྒྱ་གར་གྱི་རིག་གཞུང་རྒྱུ་ཕྱུག་པོ་ཡིན་པ་ཙམ་གྱིས་མ་རེད། རྒྱ་གར་གྱི་རིག་གཞུང་རྙིང་པ་དེ་ཚོ་ད་ལྟ་འདྲ་ཅིག་ཡིན་ན་བེད་སྤྱོད་ཆེན་པོ་རེད་དེ་བ། ད་དེ་ཡང་ཡོ་ག་ཟེར་མཁན་དེ་ཙམ་གྱིས་མ་རེད་གོ། བསམ་བློ་བཏང་སྟངས་ཡན་ཆད་ནས། ངས་རྒྱ་གར་གྱི་མཁས་པ་དེ་འདྲ་མང་པོ་ཐུག་མྱོང་། རྒྱ་གར་དེ་དཔེར་ན་རྒྱ་གར་འདྲ་ཅིག་ཡིན་ན་རྒྱལ་ཁབ་དེ་དབྱིན་ཇི་གི་ལུགས་སྲོལ་བྱས་བྱས་ནས་ད་ལྟ་དམངས་གཙོའི་རིང་ལུགས་བྱས་པ་དེ་མ་ཡིན་པ་བྱས་ནས། ཅ་ན་ཀི་ཡ་ཟེར་ནས་རྒྱ་གར་གྱི་མཁས་པ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་ས་རེད། ད་ཨ་ཤོ་ཀ་དང་དེ་ཚོའི་སྐབས་སུ་མེད་འགྲོ། ཁོས་བྲིས་བཞག་ཆོག་གི་ཨར་ཐ་ཤ་སྟ་ར་ཟེར་མཁན་ཅིག་ཡོད་རེད། ད་ཨར་ཐ་ཤ་སྟ་ར་ཟེར་དུས་ག་རེ་ཟེར་ལུགས་ཀྱི་བསྟན་བཅོས་རེད་ཟེར་གོ་མ་རེད་པས། གང་ཅི་ས་ཡི་བསྟན་བཅོས་ཟེར་ན་འགྲིག་ས་རེད། ད་དེ་དང་དེ་ལ་སོགས་པ། དེ་ནས་རྒྱལ་ཁབ་སྐྱོང་སྟངས། མི་མང་ལ་ཡ་ཁྲལ་བསྡུ་སྟངས། མི་མང་ལ་ཡ་དེ་ནས་ཞབས་ཕྱི་ཞུ་སྟངས། ཐ་ན། རྒྱལ་ཁབ་དེའི་ནང་ན་ཡོད་པའི་གི་རི་དྭགས། དེ་ནས་ཤ་བ་དང་། གནའ་བ་ཟེར་མཁན་འདྲ་དང་བྱིའུ་ཟེར་མཁན་འདྲ་དང་། དེ་ཚོ་ལ་ཡང་འཚོ་སྐྱོང་བྱེད་སྟངས་ཡན་ཆད་ད་གཏན་ལ་ཕབ་ནས་དེ་འདྲའི་བསྟན་བཅོས་དེ་འདྲ་འདུག་ཨ། ད་དེ་ཚོ་ཐམས་ཅད་མར་གཡུག་ད་དབྱིན་ཇི་གི་ལུགས་སྲོལ་བཟོ་བསྡད་པ་རེད་ད། ད་དེ་འདྲའི་དེ་འདྲའི་བྱས་བྱས་ནས་རྒྱ་གར་རིག་གཞུང་ཞེ་དྲག་ཉམས་ཚར་རེད། ད་ ད་རུང་རྒྱ་ནག་ལས་ད་རྒྱ་གར་ཡག་གི་རེད་འོ། རྒྱ་ནག་ད་དཔེ་ནས་ཁོ་རང་ཚོས་ད་རིག་གནས་གསར་བརྗེ་ཙམ་གྱིས་མ་རེད། རིག་གནས་གསར་བརྗེ་ཙམ་གྱིས་རེད་མི་འདུག་རྒྱ་ནག་ཁོ་རང་ཚོ་དཔེར་ན། རྒྱ་མི་སྤྱི་བཏང་ད་གཅིག་བྱས་ན་ཡང་ང་ནོར་བསྡད་དགོས་ཀྱི་རེད། རྒྱ་མི་གི་མི་རྒྱ་ནག་ཙམ་གྱིས་མ་ཡིན་པ་ཧོང་ཀོང་ཐའེ་ཝན་སིང་ག་པུར་མང་ཆེ་བ་ཁོ་རང་ནུབ་ཕྱོགས་པ་སྤྱི་གཙུག་ཏུ་སྒོམ། སྙིང་ཁ་ལ་སྒོམ། མིང་ཡན་ཆད་ནས་དེ་ནི་དབྱིན་ཇི་གི་མིང་དེ་འདྲ་བཏགས་འགྲོ་བསྡད་དགོས་རེད། ད་ཅིག་དྲན་གི་རེད། ཐ་ན་རང་རང་སོ་སོ་གི་མིང་ཡང་དེ་ནས་ཞེ་དྲག་མང་པོ་རེད། རྒྱ་མི་ནི་ཡིན་པ་ཅིག་ལ་དབྱིན་ཇི་གི་མིང་ཡོད་ཆོག་དེ་འདྲ། དེ་ནས་དབྱིན་ཇི་གི་གླུ་ཉན་ཡ། དབྱིན་ཇི་གི་དེ་ནས་རིག་གཞུང་རྙིང་པ་དེ་ཚོ་ཀློག་ཡ། རྒྱ་མི་གི་རིག་གཞུང་དེ་ཚོ་ཁོ་རང་ཚོ་གི་རང་དབང་བྱས་ནས་བྱས་ནས་རྒྱ་མི་ད་དཔེར་ན་གླུ་ཅིག་ཉན་ན་ད་ཅིག་དྲན་གི་རེད་བ། གླུ་ཟེར་བ་རེད། ད་སྒྲ་དབྱངས། རོལ་དབྱངས། རྒྱ་ནག་གི་མིའུ་ཟིག་ད་ལྟ་དེང་སང་གི་མིའུ་ཟིག་ཅིག་ཁྱེད་ཀྱིས་ཉན་ད། རྒྱ་མི་གི་ཡིན་པའི་གི་བཟོ་ལྟ་སྣ་གཅིག་ཡོད་མ་རེད། གང་ག་ཕྱི་རྒྱལ་གྱི་དེ་ལས་ད་ཞེ་དྲག་གི་རྒྱ་གར་ཡག་གི་རེད་འོ། རྒྱ་གར་གྱི་ངོས་ནས་ཚིག་ཡང་ཧིན་དི་ཡིན་པ་ཨི་ཙི་གི་རྒྱ་གར་སྐད་ཡིན་པ་དོན་དག་ཡང་དཔེ་ཅན་དང་དེ་ནས་གཅིག་ཡོད་རེད། ད་ཁོ་རང་འཁྲབ་སྟངས་འདྲ་དང་དེ་སྒྲ་དབྱངས་དེ་ཚོ་ཕར་གཅིག་ག་རེ་ཟེར་ཕྱོགས་སྒྲིག་བྱེད་སྟངས་དེ་ཚོ་རྒྱ་གར་གྱི་ཁོ་རང་དབྱིངས་འདྲ་ཅིག་ཏག་ཏག་སླེབས་བསྡད་ཡོད་རེད་ད། ད་རྒྱ་ནག་གི་རིག་གཞུང་མ་ཉམས་ཆུང་ང་རང་སྒེར་གྱི་བསམ་བློ་ཡིན་གི་བ། ད་དེ་ང་ནོར་བསྡད་ཡོད་སྲིད་ཀྱི་རེད། དེ་ནས་ཉན་པ་པོ་ཚོ་གི་དགག་པ་གནང་རོགས་གནང་། ང་དེ་གང་ཟེར་ལན་གནང་རོགས་གནང་། རྒྱ་ནག་གི་རིག་གཞུང་མ་ཉམས་པ་ཨེ་འདྲ་ང་རང་གི་སྒེར་གྱི་ལྟ་དེ་དུས་ག་ན་སྐད་ཡིག་དེ་ལྷག་བསྡད་ཡོད་ས་རེད། ད་དེ་དངོས་གནས་ཡ་མཚན་ཆེན་པོ་རེད། དངོས་གནས། སཾ་སྐྲྀཏ་དང་། དེ་ནས་རྒྱ་སྐད་དེ་ཚོ་ཕལ་ཆེར། རྒན། ད་ལོ། གང་ཟེར་རྒན་གཞོན་གཅིག་པ་རེད་དེ་རོ། ད་ཕལ་ཆེར་གཅིག་བྱས་ན་རྒྱ་ནག་སྔ་གི་རེད་ཟེར་གི་འདུག་ཁ་ཤས། ད་ག་འདྲས་ག་རེ་ཡིན་ན་མིན་ན་ད་དེ་ད་ཡིན་ན་ཡང་ད་རྒྱ་གར་ལ་སཾ་སྐྲྀཏ་སྐད་རྒྱག་མཁན་མེད་པ་ད་དེང་སང་ཕལ་ཆེར་ཉུང་ཉུང་ཆགས་ཚར། ཡིན་ན་རྒྱ་ནག་ལ་ད་སྐད་རྙིང་པ་དེ་དེ་འདྲ་རང་ལྷག་བསྡད་ཡོད་ས་རེད། ད་དེའི་པ་རུ་དེ་ན་ཁོང་ཚོས་གང་ཟེར་ས་ལས་སླ་རུ་བཏང་མྱོང་གཅིག་ཡོད་རེད་ཟེར་འདི་འདྲས་གོ་མྱོང་། ད་ག་རེ་གཞན་དག་ཅིག་ག་རེ་ལྷག་ཟེར་ན་ཁ་ལག་རྒྱ་མིའི་ཁ་ལག་ངས་འདྲས་ལྟ་དུས་ད་དེ་མ་ཡིན་པའི་དེ་ནས་བྲོ་འཁྲབ་སྟངས་སྒྲུང་བཤད་སྟངས་ད་ནས་གང་ག་ཡོངས་རྫོགས་ཁོ་རང་ནུབ་ཕྱོགས་ཀྱི་ལྟ་བ་དེ་སླེབས་ཚར་རེད། རྒྱ་ནག་རྒྱ་གར་ལས་ཞེ་དྲག་གི་སྡུག་གི་རེད། ད་རུང་དེ་རྒྱ་ནག་ཙམ་ཞིག་མ་རེད་གོ། ཐའེ་ཝན་ཧོང་ཀོང་དུ་གཅིག་གཟིགས་དང་གང་ག་ཕར་ནུབ་ཕྱོགས་ཀྱི་ལྟ་བ་དེ་ཕར་ད་དེ་བཟོ་མ་ཚུགས་ནས། དཔེར་ན་ངའི་སློབ་མ་རྒྱ་མི་དེ་ཚོ་སྤུ་གུ་གཅིག་གཉིས་ཙམ་མ་གཏོགས་མེད་ན་ཕར་དབྱིན་ཇིའི་ལུང་པ་དང་ཨ་མེ་རི་ཀའི་ལུང་པ་ལ་ཕར་སློབ་སྦྱོང་སྤྲད་ཡག་གི་ལ་རྔམ་བསྡད་པ་རེད་མ་གཏོགས་ཡོད་མ་རེད་དེ་འདྲས། དེའི་བསམ་བློ་ཞེ་དྲག་ཡོད། བྱས་ཙང་སཱད་གུ་རུ་དེ་གིས་ག་རེ་ཕན་ཡོད་རེད་ཟེར་ན། སཱད་གུ་རུ་ཟེར་མཁན་དེ་གིས་རྒྱ་གར་གྱི་ནང་ཆོས་དེ་གཅིག་ཚུར་སླར་ཡང་དེ་ནས་རྒྱ་གར་གྱི་ཕོ་གསར་མོ་གསར་ཚོ་ལ་ཚུར་ངོ་སྤྲོད་བྱེད་ཡ་ལ་ཞེ་དྲག་ཕན་ཡོད་རེད། ཡིན་ན་ཡང་ད་ཁོ་ལ་ངས་ཨེ་འདྲས་ལྟ་དུས་ག་ན་ངས་སྐྱོན་གཉིས་མཐོང་གི་འདུག་སྐྱོན་གཅིག་ག་རེ་འདུག་ཟེར་ན། ད་དེ་གུ་རུ་གི་རིན་པོ་ཆེ་ངས་དེ་བར་དེ་ཞིག་ཟེར་ན་ནིང་གུ་རུ་རིན་པོ་ཆེ་སྐོར་ལ་ཏོག་ཙམ་གསུངས་རེད། རིན་པོ་ཆེ་དེའི་སྐོར་ལ་ཏོག་ཙམ་གསུངས་རེད། དེའི་རྒྱུ་མཚན་གྱིས་བོད་ནང་ནས་མང་པོ་ཞིག་གིས་ཏོག་ཙམ་དོ་སྣང་གནང་ཡོད་རེད། ཨ་ནི་རིན་པོ་ཆེ་དེའི་སྐོར་རེད། ནས་གསུངས་རོགས། དེ་ད་ང་རང་སྒེར་གྱི་སྐད་ཆ་རེད་བ། ལ་སྤྱི་བཏང་ང་སྐྱོན་གཉིས་དེ། ལགས་སོ་ལགས་སོ། ད་ངས་དེ་ཡང་སྐད་ཆ་བར་བཤད་སོང་། ཁྱད་མི་འདུག་ཁྱད་མི་འདུག་སཱད་གུ་རུ་ལ་དཀའ་ངལ་གཉིས་ཡོད་ང་ལ། གཅིག་དེ་ཆོས་ལུགས་པ་གཅིག་གི་ཐོག་ནས་ངས་ཨེ་འདྲ་ལྟ་དུས་དུས་ཆོས་ལུགས་པ་གཅིག་གི་སྟེང་ནས་སཱད་གུ་རུ་ཟེར་མཁན་འདྲ་ལ་རྒྱ་གར་ལ་དེ་འདྲའི་གི་དེ་ནས་བླ་མ་དེ་འདྲ་གང་ཟག་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཡོད་རེད། སཱད་གུ་རུ་ཟེར་མཁན་གཅིག་ར་ཇི་ནེ་ཤི་ཟེར་མཁན། ཀྲིཤ་ན་མུར་ཏི་ཟེར་མཁན་འདྲ་པོ་དེ་འདྲ་ཁ་ཤས་ཅིག་ཡོད་རེད། ཁོ་ཚོ་ལ་དཀའ་ངལ་ཅིག་ང་རང་གི་སྒེར་གྱི་ཡིན་གོ། ང་རང་སྒེར་གྱི་བསམ་བློ་ནང་དུ་ང་ལ་དཀའ་ངལ་ཅིག་ཅི་ཡོད་ཟེར་ན། ཁོ་རང་ཚོ་གི་བླ་མ་དེ་མཐོང་ཡ་ཡོད་མ་རེད། སུའི་སློབ་མ་ཡིན་ཧ་གོ་གི་མ་རེད། ད་རང་སངས་རྒྱས་འདྲ་ཡིན་ན་ནི་མ་གཏོགས། ཁོ་ཚོ་གི་བླ་མ་སུ་ཡིན་རྩ་ནས་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། བྱས་ཙང་ང་དེར་རྩ་ནས་ཡིད་ར་ཆེས་ཐུབ་གི་མི་འདུག་དཔེར་ན་སོ་འདྲ་ཅིག་ན་ཡོང་ན། རྒྱ་ལམ་དེ་ན་སོ་བཟོ་མཁན་སྐད་གྲགས་ཆེན་པོ་ཅིག་འདུག་ཡག་པོ་འདུག་ཨ་དཔེ་མ་སྲིད་ཕན་གི་འདུག་ཟེར་ན་ཕན་སྲིད་གི་རེད་བ། ཡིན་ནའང་ང་རང་ཁོ་རང་ད་ལྟ་ཆུང་ཆུང་སྒང་ནས་ཅིག་སོ་བཟོ་མྱོང་མཁན། སློབ་སྦྱོང་བྱས་མྱོང་མཁན། དེ་ཡང་དེ་ནི་སོ་བཟོ་ས་གི་སྨན་ཁང་སྐད་གྲགས་ཆེན་གང་ཟག་སློབ་གྲྭ་ཆེན་པོ་དེ་ཚོ་ནང་དེ་ལ་ཡ་སློབ་སྦྱོང་མཐར་ཕྱིན་པ་དེ་ཚོ་ཕར་བརྒྱུད་པ་ རྒྱུས་པ་ཡོད་མཁན་གྱི་དེ་ནི་སོ་བཟོ་མཁན་ཅིག་ལ་ད་ང་རང་སོ་དེ་ཕར་བསྟན་ཡ་ལ་ཏོག་ཙམ་ཅིག་བསམ་པ་རེ་ཅིག་མ་སོང་ན་བདེ་ཆེ་ས་རེད། ད་དེ་ང་རང་སྒེར་གྱི་སྐད་ཆ་ཡིན་གོ། སཱ་ཏུ་གུ་རུ་ལ་ང་ལ་དཀའ་ངལ་གཉིས་ཡོད་ཟེར་ཏེ་དཀའ་ངལ་གཅིག་དེ་དེ་ཡིན། ཁོ་ལ་བླ་མ་མི་འདུག་ཁོ་ད་ཤེས་མཁས་པ་དང་དཔེ་བསགས་ཟེར། ང་ཚོ་བོད་ཀྱི་བླ་མ་ཚོ་ན་གཞོན་དེ་ཚོ་ཁོང་གི་སྐད་ཆ་དེ་མཚམས་མཚམས་ད་གཟིགས་དགོས་རེད། དངོས་གནས་མཁས་པ་ཡོད་རེད། ཧ་ཅང་ཁོ་གཅིག་ཉན་ཚར་དུས་ག་ན་ད་རུང་སཱ་ཏུ་གུ་རུ་དང་ང་ཞེ་དྲག་ཞེ་དྲག་ཧ་ལས་ཀྱི་མེད། ར་ཇི་ནེཤ་ཟེར་མཁན་ཅིག་ཡོད་རེད། ད་དེ་ད་དཔེ་མ་སྲིད་བཤད་མཁས་པ་རེད། ས་ར་ཧ་གི་དོ་ཧ། ས་ར་ཧ་གི་དོ་ཧ་དང་ཏེ་ལོ་པ་གི་དོ་ཧ་ཡིན་ས་ཡོད། དེ་འདྲའི་ཁ་ཤས་ཀྱིས་ང་ལ་དེབ་ཅིག་འབྱོར་སོང་། ད་ཤོ་དེབ་གཅིག་ནི་ད་དཔེ་བཞག་མ་ཐུབ་ནས་ད་ལྟས་ངན་འདྲ་ཡིན་ས་ཟེར་འདུག་ང་དངོས་གནས་ད་བླ་མ་དཔེ་མ་སྲིད་མང་པོ་ཅིག་གི་སྐུ་མདུན་ནས་ཆོས་ཞུས་ཡོད་རེད། ད་དེ་འདྲའི་གི་དེ་ནས་ལྟས་ངན་འདྲ་གྲོགས་མི་འདུག་ཁོའི་གི་དེབ་འདྲ་པོ་དེ་ད་ལྟས་ངན་འདྲ་ཡིན་ས་བསམ་དུས་ཡིན་ན་ཡང་རང་དབང་མི་འདུག་ལྟ་ཤོར་འགྲོ། ཡོངས་རྫོགས་མར་ཀློག་ཤོར་འགྲོ། ད་དཔེ་མ་སྲིད་བྲིས་སྟངས་དེ་ཚོ་ཡག་ག་བྱས་པ་རེད། ཡིན་ན་ཡང་ད་ལྟ་ངས་ཞུས་སོང་། དཀའ་ངལ་ཅིག་ག་རེ་ཟེར་ན་ཁོ་རང་ཚོ་ལ་བླ་མ་མེད་རེད། གཅིག་དེ། ད་སཱ་ཏུ་གུ་རུ་ལ་དམིགས་བསལ་གྱི་དཀའ་ངལ་ཅིག་ང་ག་རེ་འདུག་ཟེར་ན། ད་ཁོ་ཕྱོགས་གཅིག་ནས་རྒྱ་གར་གྱི་ཕོ་གསར་མོ་གསར་མང་པོ་ཚོ་ལ་རྒྱ་གར་གྱི་རིག་གཞུང་འདི་ངོ་སྤྲོད་བྱས། རྒྱ་གར་གྱི་ཕོ་གསར་མོ་གསར་ཚོ་གཞི་ནས་ང་ཚོ་རྒྱ་གར་ཟེར་མཁན་འདི་ལ་ད་འདི་འདྲ་ཞིག་ཡོད་སྲིད། ཨོ་དཔེ་རེད་བསམ་ནས་གཞི་ནས་བསམ་བློ་འཁོར་མཁན་དེ་འདྲ་མང་པོ་ཡོད་རེད་རྒྱ་གར་ལ། དེ་ཡག་པོ་རེད། ཡིན་ན་ཡང་སཱ་ཏུ་གུ་རུ་གི་སྐྱོན་ཅིག་ང་རང་གིས་མཐོང་ཡ་དེ། དཔེར་ན། ཆུ་རྐྱལ། རྐྱལ་ཟེར་བ་རེད་རྐྱལ། ཆུ་རྐྱལ་ཟེར་བ་རེད་ད། རྐྱལ་རྒྱབ་ཡ་ལ། རྐྱལ་རྒྱབ་ས་གི་སློབ་གྲྭ་ཅིག་བཙུགས་པ་ཡིན་ན། ད་དང་པོ་རྐྱལ་རྒྱབ་མ་མྱོང་མཁན་གྱི་མི་དེ་ལ་ཆུ་ཞེ་དྲག་རང་གཏིང་མེད་ཆོག་ཟེར་བ་རེད་བ། གཏིང་རིང་པོ་མེད་ཆོག་པ་ལས་སླ་པོ་ཅིག་ལ་དེ་འདྲ་བཟོ་བ་རེད་བ། དེ་ནས་ཡར་མང་རུ་མང་རུ་མང་རུ་ཡར་རུ་ཡར་རུ་དེ་ནས་གཏིང་ཟབ་རུ་ཟབ་རུ་དེ་ནས་མཐའ་མའི་མཐའ་མ་རྒྱ་མཚོ་ལ་རྒྱ་མཚོའི་ནང་ལ་རྐྱལ་རྒྱབ་ན་རྒྱབ་ཆོག་པ་དེ་འདྲ་ཞིག་བཟོ་གི་རེད་བ། ཁོ་རེ་དེ་ཡོད་མ་རེད། ཁོ་གི་སློབ་ཚན་ཡོངས་རྫོགས་ཆུ་རྐྱལ་དང་པོ་གི་རིགས་དེ་ལ། ཆུ་རྐྱལ་རྒྱབ་ས་ལས་སླ་པོ་ཤ་སྟག་རེད་ཟེར། བྱས་ཙང་ངས་འདི་ཞུ་དགོས་ཡ་གི་རྒྱུ་མཚན་དེ། ང་ཚོ་ནང་པ་སངས་རྒྱས་པའི་གི་དེ་ནས་ཆོས་ཀྱི་གང་ཟེར་སློབ་ཁྲིད་གནང་དུས་གང་ན། རྐུ་མ་རྒྱབ་ཉན་གི་མ་རེད། ཁྲམ་པ་བཤད་ཉན་གི་མ་རེད། དེ་ནས་འཛམ་གླིང་ཞི་བདེ་དགོས་རེད། སེམས་པ་བག་ཕེབས་པོ་བྱེད་དགོས་རེད། སེམས་པ་ལྷོད་ལྷོད་བྱེད་དགོས་རེད་ཟེར་ནས་ད་དེ་འདྲའི་བཤད། ལྟ་བ་རྟེན་ཅིང་འབྲེལ་འབྱུང་ཟེར་མཁན་འདྲ་དང་སྟོང་པ་ཉིད་ཟེར་མཁན་འདྲ་དང་དེ་ཚོའི་གྲས་དེ་ད་བཤད་ཤེས་མཁན་ཉུང་ཉུང་། དེ་ནི་དེ་ལ་ཡང་དོ་སྣང་ཡང་ད་གིན་ཞུས་པ་ནང་བཞིན་ཉུང་ཉུང་རེད་ཡོད་རེད་བ། ད་ཕྱོགས་གཅིག་ནས་ཁྱེད་ཚོ་ནང་པ་སངས་རྒྱས་པ་དེ་དེ་ནས་འཚེ་མེད་ཞི་བའི་ལམ་ལུགས་དཔེ་ཡག་པོ་རེད་འདུག་ཟེར་ནས་ཧ་ལས་པོ་བྱེད་མཁན་དེ་འདྲ་ཡོང་གི་འདུག་བ། དེ་ནས་ཁོ་ཚོས་ཧ་ལས་པོ་བྱེད་དུས་ང་རང་ཚོས་ཞེ་པོ་ཅིག་ཡིད་སྣང་ཤར། འཚེ་མེད་ཞི་བ་ད་དཔེ་མ་སྲིད་ཀྱི་ཡིན་ཟེར་བ་རེད་ད་ང་ཚོས། ཡིན་ན་ཡང་ནང་པ་སངས་རྒྱས་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ད་འཚེ་མེད་ཞི་བ་དེ་ཅི་མ་རེད་བ། ཐུན་མོང་མ་ཡིན་པ་དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་པ་དེ་ཚོ་རེད་བ་ད། འཚེ་མེད་ཞི་བ་ཟེར་མཁན་དེ་ཚོ་ད་རུང་ང་ཚོ་ལས་ལྷག་ཙམ་ཕལ་ཆེར་མུ་སྟེགས་གཅེར་བུ་བ་ཁ་བཀབ་སྣ་བཀབ། དེ་ནས་པ་འབུ་གཅིག་ཡན་ཆད་ནས་པ་གང་ས་གང་ས་མི་བསད་དགོས་བསམ་འགྲོ་དེ་འདྲ་མང་པོ་ཡོད་རེད། ང་ཚོ་ལ་དངོས་གནས་ལྟ་གང་ས་ཤེས་རབ་དང་ཐབས་དང་ཤེས་རབ་གཉིས་ཟུང་དུ་འཇུག་པ་གི་ལམ་ཅིག་ཡོད་རེད། ཐབས་དང་ཤེས་རབ་གཉིས་ཟུང་དུ་འཇུག་ལམ་ཡ་ལམ་ཅིག་ད་དེའི་ནང་ནས་ཐབས་དེ་སྒོམ་ཟེར་ནས་འདྲ་དང་། དེ་ནས་ཅིག་ཡོད་རེད་ད་སྒོམ་ཉམས་ལེན་ཟེར་ད་དེ་ཚོའི་གྲས་ཞེ་དྲག་ཤུགས་ཆེན་པོ་ཡོད་རེད་དེ། ཤེས་རབ་ཀྱི་ཕྱོགས་ལ་ང་ཚོས་ཉམས་མི་ཉན་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་མེད་འགྲོ་བསམ་གྱི་ཡོད། དེ་ཡིན་དུས་གང་ན་དེ་ནས་གང་ས་ད། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན། ང་ཚོས་ནང་པ་སངས་རྒྱས་པའི་ངས་སྔས་མ་འདིའི་སྐོར་དེ་ལ་སྐད་ཆ་ཏོག་ཙམ་བཤད་མྱོང་དྲན་སོང་། བླ་མ་སྤྲུལ་སྐུ་མཁན་པོ་ཚོ་ལ། ང་ཚོ་གི་ད་གདུལ་ཞིང་ང་ཚོ་གི་ཆོས་བཤད་ས་གི་ཡུལ་དེ་མང་ཆེ་བ་དེ་ལ་ནུབ་ཕྱོགས་པའི་ལྟ་བ་དེ་འཛུལ་ཚར། རྒྱ་གར། རྒྱ་མི། བོད་པ་ད་ཡིན་ད་ཡིན། ནུབ་ཕྱོགས་པ་མེད་བསམ་ན། དེའི་ནང་ནས་ད་རུང་ནུབ་ཕྱོགས་པ་ད་ལྟ་མགོ་སེར་ཟེར་བ་རེད་ད། མགོ་སེར། ཤ་དཀར་པོ་མིག་སྔོན་པོ་མགོ་སེར། དེ་ཚོ་ལས་ཀྱང་ནུབ་ཕྱོགས་པའི་ལྟ་བ་འཛུལ་ཚར་མཁན་གྱི་ཤར་ཕྱོགས་པ་དེ་སྡུག་ག་འདུག་ནུབ་ཕྱོགས་པ་ཤ་དཀར་པོ་མིག་སྔོན་པོ་མགོ་སེར་པོ་དེ་ཚོ་ཏོག་ཙམ་དྲག་གི་འདུག་མཚམས་མཚམས་ན། ཁོ་ཚོ་ཡང་དྲག་གི་འདུག་ག་རེ་ཟེར་ན། ཁོ་རང་ཚོ་ཨ་བོ་ད་ང་ཚོ་གི་དཔེ་ལས་ངན་སྤྲ་མོ་བཟོས་ཡོད་བསམ་པའི་གི་འགྱོད་པ་ཡང་ཡོད་རེད། ཁོ་ཚོའི་གྲས་དེ་ལ་ཁ་ཤས་ལ། ད་ང་ཚོ་གི་དཔེ་འཛམ་བུ་གླིང་མང་པོ་དབང་བསྒྱུར་བྱས་དེ་ཚོ་ཐམས་ཅད་བཅོམ། འཕྲོག་དངོས་གནས་དེ་ཧ་གོ་དགོས་ཀྱི་ཡོད་རེད་བ། ང་ཚོ་བོད་ཀྱི་ན་གཞོན་ཕོ་མོ་མང་ཆེ་བ་གི་ཧ་གོ་གི་མ་རེད། དཔེར་ན་ཨ་མེ་རི་ཀ། དབྱིན་ཇི་ཟེར་མཁན་དེ་ཚོ་ད་ཞེ་པོ་ཅིག་དེང་སང་འགྲོ་བ་མི་ལ་འགྲོ་བ་མིའི་ཐོབ་ཐང་སྨྲ་བརྗོད་རང་དབང་གཅིག་གཅིག་རང་དབང་གཉིས་གཉིས་རང་དབང་། དེ་ནས་དམངས་གཙོའི་རིང་ལུགས་ཀྱི་དེ་ནས་ཕལ་ཆེར་བྱེད་པ་པོ་བཟོ་མཁན་ཁོང་ཚོ་གི་ད་ཅིག་བསྟི་གནས་འདྲ་པོ་དེ་ཁོང་ཚོ་ཡིན་མདོག་མདོག་བཟོ་གི་ཡོད་རེད། དེ་མ་རེད་གོ། ད་དེ་ང་ཚོ་གི་ཧ་གོ་དགོས་གི། བཅོམ། འཕྲོག་གཏོར། བཤིག་འཛམ་བུ་གླིང་ད་དེ་གོ་ལ་གཅིག་གྱུར་རེད་དེ། གང་ས་ག་ས་ག་ས་ལ་ཤར་ལྷོ་ནུབ་བྱང་ཐམས་ཅད་ལ་ཁོང་ཚོ་གིས་བཟོས་ཚར། བཅོམ་ཚར། དཔེར་ན་ཧར་ཝར་ཟེར་མཁན་གྱི་སློབ་གྲྭ་ཆེན་པོ་དེ་དང་། ཀེམ་བི་རིཇ་ཟེར་མཁན་གྱི་སློབ་གྲྭ་དེ་ཚོ། སློབ་གྲྭ་དེ་ཚོ་ཡར་རྒྱབ་ཡག་གི་པེ་ཤག་དེ་ག་ནས་ཡོད་རེད། ག་ནས་ཡོང་བ་རེད་དེ། དེ་བརྟག་དཔྱད་བཏང་ན་མང་ཆེ་བ་དེ་སི་ལེབ་ཟེར་རོ། སི་ལེབ་ཟེར་དུས་གང་ན་ཚེ་གཡོག་མི་བཙོང་། གཡོག་པོ་བཀོལ་ཡག་གི་ཅིག་བཙོང་བ་དང་དེ་འདྲས་དང་དེ་འདྲས་ད་སྐད་ཆ་མང་པོ་རེད། ད་དེ་ཚོ་བརྗོད་དེ་སྐད་ཆ་ད་མང་འགྲོ་གི་འདུག་གང་བྱས། ནུབ་ཕྱོགས་པའི་ལྟ་བ་འཛུལ་ཚར་ཕྱོགས་ཀྱི་ཤར་ཕྱོགས་པའི་མི་ཅིག་ཡོད་རེད་བ། ད་བོད་རིགས་ནང་དུ་རྒྱ་མི་ད་ཡོད་ད་ཡོད། ངས་ད་གིན་ཞུས་ཡིན། རྒྱ་གར་དེ་ཚོ་མང་ཆེ་བ་ད་ནུབ་ཕྱོགས་པའི་ལྟ་བ། ནུབ་ཕྱོགས་པའི་གི་ཤེས་ཡོན་ཟེར་མཁན་དེ་སླེབས་ཚར་བའི་གཞུག་གུ་དེ་ལ་དེ་ནས་ཅིག་དགའ་ཆེན་གྱི་ཡར་རྒྱས་ཕྱིན་ཡོད་བསམ། ཤར་ཕྱོགས་ཀྱི་དེ་ནི་ཆོས་དང་རིག་གཞུང་དེ་ཚོ་ཕར་རྗེས་ལུས་ཐེབས་ཆོག་ཀླད་པ་རྙིང་པ་གི་བསམ་བློ་རེད་བསམ་ནས་ཕར་དེ་ལ་ཡང་བརྙས་བཅོས་བཏང་མཁན་གྱི་རིགས་མང་པོ་ཡོད་རེད། ད་དེ་ད་ཤི་ར་ཤི་ར་ཁྱད་པར་མི་འདུག་ཡིན་ན་ད་དེ་ཅི་ཧ་ལས་བརྗོད་ད་འཛམ་བུ་གླིང་ཟེར་མཁན་དེ་བསྒྱུར་བཅོས་རེད། ཡིན་ན་ཡང་ནུབ་ཕྱོགས་པའི་གི་བསམ་བློ་ནང་དེ་ལ་ནུབ་ཕྱོགས་པའི་གི་རྒྱབ་ལྗོངས། ནུབ་ཕྱོགས་པའི་གི་གོམས་གཤིས་དེ་སླེབས་ཚར་བའི་གཞུག་གུ་དེ་ལ། ཤར་ཕྱོགས་པའི་གི་བསམ་བློ་ཟེར་བ་ད་ཤར་ཕྱོགས་པ་ཟེར་བ་རེད། སྤྱིར་བཏང་ད་ཤར་ཕྱོགས་ནུབ་ཕྱོགས་ཟེར་མཁན་དེ་ཡང་ད་མཐའ་གཅིག་ཏུ་ངོས་འཛིན་ཟེར་མཁན་དེ་དཀའ་ལས་ཁག་པོ་ཞེ་དྲག་ཞེ་དྲག་རེད་དེ་ཤག་ཡིན་ན་ད་ད་ལྟ་གཙོ་བོ་ད་མི་སེར་སྤེལ་བའི་རིང་ལུགས་འཛིན་སྐྱོང་བྱེད་མཁན་གྱི་ནུབ་ཕྱོགས་པ་དང་། དེ་ནས་ཤར་ཕྱོགས་པ་དཔེར་ན་རྒྱ་གར་རྒྱ་ནག་ཟེར་མཁན་འདྲ་པོ་དེ་ཚོའི་གྲས་དེ་གི་བསམ་བློ་གཏོང་སྟངས་མང་པོ་ཅིག་ཁག་ཁག་རེད། དཔེ་ད་ངས་འདི་བཀའ་མོལ་ཆེན་པོ་རེད་ཤག་ད་མང་འདི་རྗེས་སོར་ད་རུང་བཀའ་མོལ་གནང་དགོས་ཀྱི་ཡོད་ན་ང་ཚོ་གནང་ན་འགྲིག་གི་འདུག་དཔེར་ན། དཔེར་ན་འདི་བྱས་པ་རེད། ང་ཚོའི་བོད་ཀྱི་བླ་མ་ཚོ་གིས་རྟེན་ཅིང་འབྲེལ་འབྱུང་ཟེར་མཁན་དེ་གི་བཀའ་མོལ་དེ་དེང་སང་ཕོ་གསར་མོ་གསར་ཚོ་ལ་གསུངས་ན་རྣམ་ཅོག་ལ་འགྲོ་གི་རེད་དེ། ཅིག་ཚན་རིག་དང་མཐུན་པ་ནང་བཞིན་བརྗོད་པ་རེད་བ། ད་དེ། ཆོས་རྣམས་ཐམས་ཅད་དེ་ནི་རྐྱེན་ནས་བྱུང་བ་རེད་ཟེར་མཁན་འདྲ་དང་། འཇིག་རྟེན་གྱི་བྱེད་པོ་ཡོད་པ་མ་རེད། ལྷ་གིས་བཟོས་བཞག་པ་མ་རེད་ཟེར་མཁན་དེ་ཚོ་བྱས་ན་ཁོ་ཚོ་དགའ་ཐག་ཆོད་ཀྱི་རེད། དེ་དངོས་གནས་ཡག་པོ་འདུག་བསམ་གྱི་རེད་ཁོ་ཚོ། ཡིན་ན་ཡང་དེའི་ཞོར་དུ་སྐྱེ་བ་སྔ་ཕྱི་ཟེར་མཁན་སྐད་ཆ་བཤད་ན་རྣམ་ཅོག་འགྲོ་གི་མ་རེད་ཁོ་ཚོ། ཨོ་ད་དེ་ཤར་ཕྱོགས་པ་གི་ཀླད་པ་རྙིང་པ་གི་སྐད་ཆ་རེད་འདུག་བསམ་གྱི་རེད་ཁོ་ཚོས། དེ་ལས་ཀྱང་སྡུག་ད་དེ་ལས་ཀྱང་དཀའ་ལས་ཁག་ཚད་དེ། ང་རང་ཚོ་ཐེག་པ་གསང་སྔགས་རྡོ་རྗེ་ཐེག་པ་གི་དབང་ཞུས་ཚར་བའི་གཞུག་གུ་དེ་ལ་བླ་མ་གིས་ཅི་གསུང་བཀའ་སྒྲུབ་བྱེད་དགོས་རེད་ཟེར་མཁན་དེ་ཚོ་ད་མ་གཞི་བཤད་མཁན་གྱི་བཤད་སྟངས་ནོར། ད་ཁོ་ཚོས་ད་དེ་ད་དངོས་གནས་མངའ་བདག་རིང་ལུགས་ཀྱི་གང་ཟག་ལྟ་བ་འཁྱེར་མཁན་གྱི་ག་རེ་ཟེར་བ་རེད། ད་བསམ་བློ་རེད་ཟེར་ནས་མཐའ་གཅིག་ཏུ་ཁོ་ཚོ་གི་རྣམ་ཅོག་འགྲོ་གི་མ་རེད་དེ། དེ་རྣམ་ཅོག་ལ་མི་འགྲོ་བའི་རྒྱུ་མཚན་དེ་ག་རེ་ཟེར་ན། ནུབ་ཕྱོགས་པའི་གི་རྒྱབ་ལྗོངས། ནུབ་ཕྱོགས་པའི་གོམས་གཤིས་ཤུགས་ཆེན་པོ་སླེབས་ཚར་བའི་གཞུག་གུ་དེ་ལ་དེ་འདྲ་ཅིག་རེད་ཀྱི་འདུག་བྱས་ཙང་དེ་ཚོའི་གྲས་མཁྱེན་ཡ་དེ་གལ་ཆེན་པོ་མི་འགྲོ། དེ་རིང་ང་ཚོས་དེ་འདི་ན་བཞག་གི། དེ་ནས་ཡང་སང་ཉིན་མུ་མཐུད་ནས་གནང་ན། ཨོ་ལགས་སོ། རིན་པོ་ཆེ། དེ་ནས་ངས་བལྟས་ཏེ་ད་ལྟ་རིན་པོ་ཆེ་གི་བཀའ་མོལ་དེ་ཕར་ཅིག་མདོར་བསྡུས་ཅིག་ཚུར་ཅིག་ཕྱོགས་བསྡོམས་འདྲ་བོ་ཅིག་ང་རང་གི་ཚུར་བྱས་ན། ད་གཅིག་དེ་རིན་པོ་ཆེ་གི་ས་གུ་རུ་ཟེར་ན་འདྲ། དེ་དང་འབྲེལ་བའི་ཐོག་ནས་ཁོང་ལ་བླ་མ་མི་འདུག་གསུང་བ་དང་། གཏིང་ཟབ་པོ་བྱས་ནས་འཇུག་ཐུབ་ཀྱི་མི་འདུག་ཟེར་བ་དེ། ད་དེ་དཀའ་ངལ་དངོས་གནས་རེད་ཤག་དཔེར་ན་རྒྱ་ནག་འདྲ་བོ་ཅིག་ཡིན་ན་ཡང་རྒྱ་བརྒྱུད་ནང་པ་དེ་ལ་འཇིག་རྟེན་པའི་ནང་ཆོས་ཟེར་བ་ཞིག་ ད་སྨན་ཁང་བཙུགས་ཡ་དང་སྤྱི་ཚོགས་ལ་རོགས་པ་བྱེད་ཡ། དཔེར་ན་ཐའེ་ཝན་གྱི་ཚི་ཅི་ལྟ་བུ་ཁོ་མཉམ་འབྲེལ་རྒྱལ་ཚོགས་དང་ཡང་མཉམ་འབྲེལ་བྱས་ནས་འཛམ་བུ་གླིང་གི་སྟེང་ལ་རོགས་སྐྱོར་བྱེད་ས་དང་དེ་འདྲའི་འགྲོ་ཐུབ་ཀྱི་ཡོད་རེད་བ། ཡིན་ན་ཡང་ཁོང་ཚོ་ཡང་དགོན་པའི་ནང་སོང་ན་ད་ག་རང་བྱས་བསྡད་པ་ལས་དེ་ནས་སྒྲུབ་གྲྭ་གི་ནང་ལ་ལོ་གསུམ་ཕྱོགས་གསུམ་གྱི་ཅིག་གཞུང་ཚང་མ་སྦྱངས་ཟེར་བ་འགྲོ་ཡང་ཉུང་མེད་པ་ཡིན་གྱི་མ་རེད་དེ། ཡང་ཧ་ཅང་དེའི་ཕྱོགས་ལ་ཡང་སྟོང་ཆ་འདུག་བ། དཔེ་དེ་ད་ཡང་ཅིག་ས་གོ་རུ་བཤད་སྟངས་དེ་ཚོ་ངེས་པར་དུ་ང་ཚོ་གི་སློབ་སྦྱོང་བྱེད་དགོས་ཡ་གོ་བརྡ་སྤྲད་སྟངས་ཅིག་ཡོད། ཡིན་ན་ཡང་སོ་སོ་རང་གི་བཤད་པ་དེ་ལས་ཡང་ཅིག་རྩ་བ་དང་བརྒྱུད་པར་གྱུར་པའི་བླ་མ་དང་དེ་བཞིན་དུ་ནི་ཅིག་ཆོས་ཀྱི་གཏིང་ཟབ་པོ་དེ་ཚོ་བརླག་སོང་བ་ཡིན་ན་ད་ཡང་ནང་ཆོས་ཀྱི་དམིགས་ཡུལ་མཐར་ཐུག་དེ་ཡིན་གྱི་ཡོད་ས་མ་རེད་བ། དེ་འདྲ་ཡིན་དུས་ཀྱི་ཁ་རྩང་རང་ལ་ངའི་ལ་ཐའེ་ཝན་གྱི་སྐུ་ཞབས་ཐའེ་ཝན་གྱི་མི་ཡིན་པ། གྲྭ་པ་བཟོ་ནས་ཕལ་ཆེར་ལོ་20་30་ཡིན་ས་རེད། བོད་སྐད་དཔེ་ཡག་པོ་ཡོང་མཁན་ཅིག་ལ་བོད་སྐད་ཀྱི་ཐོག་ནས་བཅར་འདྲི་ཅིག་ཞུས་ཡིན། ཁྱེད་རང་ག་རེ་བྱས་ནས་བོད་སྐད་སྦྱངས་ཡིན། ག་རེ་བྱས་ནས་གཞུང་བཀའ་པོད་ལྔ་སྦྱངས་ཡིན་ལབ། དེ་གི་ད་ལྟ་ཁོ་རང་ཚོ་འབྲས་སྤུངས་ཀྱི་གྲྭ་ས་ལ་འདུག་ད་ཁོ་རང་ཡ་ཨོ་ཙི་སྦྱངས་ནས་ལོ་10་20་དེ་འདྲ་ཆགས་ཤག་དཔེ་ཚད་མཐོན་པོ་ཞིག་འདུག་ནི་ཁོ་ག་རེ་ལབ་ཟེར། བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡག་ཤོས་གཅིག་དེ་ཁོ་རང་སེམས་འགུལ་ཐེབས་ཤུགས་དེ་བརྒྱུད་པ་དེ་དཔེ་རྩ་ཆེན་པོ་བརྩི་གི་འདུག་ཁོ་རང་ག་རེ་ཡིན་ན་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ཟེར་བ་དང་བླ་མ་དང་བླ་མའི་བླ་མ་ཟེར་བ་དང་ཡར་ཅིག་ཚང་མ་ལ་ར་སྤྲོད་ནས་གཏུག་ཡ་ཞིག་འདུག་ཟེར། དེ་ཁོ་དཔེ་མི་སྲིད་པ་དེ་ཆོས་དེ་གི་སེམས་ལ་ཕན་པོ་ཡོང་ཡ་དང་ནི་དེ་ལ་ཡིད་ཆེས་འདྲ་བོ་བྱེད་ཐུབ་ཡ་ལ་དཔེ་ཕན་ཐོགས་འདུག་གསུང་གི་འདུག་དེ་འདྲ་ཡིན་དུས་དེ་ངས་ད་ལྟ་ཞུ་ཡ་དེ་རིན་པོ་ཆེ་ལ་དམིགས་བསལ་ཞུ་དགོས་ཡ་མི་འདུག་སྟེ། གསན་མཁན་དེ་ཚོ་དངོས་གནས་ད་ལྟ་རིན་པོ་ཆེ་གསུང་བ་ནང་བཞིན་ང་ཚོ་གི་ཆོས་ལུགས་དེ་སྤྱིར་བཏང་གི་ཁ་གཡེམ་ཙམ་ཞིག་མ་ཡིན་པར་གཏིང་ཟབ་པོ་དང་བརྒྱུད་པ་གཏིང་རིང་པོ་དང་ནི་ཅིག་ཕུགས་ཡོད་པ་དང་ལུང་ཡོད་པ་ཅིག་གི་ཐོག་ནས་སོ་སོ་གི་ཅིག་ཆོས་དང་རིག་གཞུང་ལ་དངོས་གནས་ཡོད་པ་དེ་གང་ཡིན་པ་དེ་ལ་གདེང་འཇོག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་གཉིས་ནས་ད་ལྟ་རིན་པོ་ཆེ་གི་མི་འཚེ་བ་ཙམ་ཞིག་ནང་པའི་ཆོས་མ་རེད་གསུངས་དུས་ཁ་ཤས་ཀྱིས་མདོར་ན་ཆོས་ནི་མི་འཚེ་བར་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་གསུངས་ཡོད་རེད་ཟེར། དེ་དབུ་མ་400་པའི་ནང་རྟག་པར་དྲང་གི་འདུག་དེ་རེད་རེད། ཡིན་ན་ཡང་ངས་དེ་ལ་དེ་གི་ཁ་སྣོན་ཅིག་བརྒྱབ་བསམ་སོང་རེད་བ། དེ་རིན་པོ་ཆེ་གི་དགོངས་པ་དེ་ག་རང་ང་རང་གི་ངོས་ནས་གང་ཟེར་ན་དབུ་མ་400་པའི་ནང་ལ་དེ་ལ་ཤོ་ལོ་ཀ་གཅིག་ཡོད་རེད་བ་ལ། ཤོ་ལོ་ཀ་གཅིག་གི་ནང་ན་མདོར་ན་ཆོས་ནི་མི་འཚེ་བར་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། སྟོང་ཉིད་མྱ་ངན་འདས་པ་སྟེ། དེ་ནི་དེ་ཉིད་འབའ་ཞིག་ཡིན་ཟེར། དེ་བཞིན་གཤེགས་པའི་ཆོས་ལ་གཉིས་ཡོད་རེད་གསུངས་ཡོད་རེད། ཚུར་ཚིག་བཞི་བོ་བསྡོམས་བཞག་ན། གཅིག་དེ་མི་འཚེ་བ་རེད། ཡིན་ད་ཡང་ཨ་ཅང་ཅང་རེད་དེ། སྟོང་ཉིད་དང་མྱ་ངན་ལས་འདས་པ་དེ་དེ་བཞིན་གཤེགས་པའི་ཆོས་མཐར་ཐུག་དེ། ཁོ་རང་གནས་ལུགས་ད་རིན་པོ་ཆེ་ད་ལྟ་ཟབ་ཞི་སྤྲོས་བྲལ་འོད་གསལ་ལ་སོགས་པ་ཚིག་ག་རེ་བེད་སྤྱོད་བཏང་ན་དེ་ཡིན་གསུང་བ་དེ་ཡང་ནམ་རྒྱུན་མང་ཆེ་བ་ཞིག་གི་མི་འཚེ་བ་དེ་ནང་པ་སངས་རྒྱས་པའི་བསྟན་པའི་སྙིང་པོ་རེད་གསུངས་ནས་400་པའི་ལུང་དྲང་གི་ཡོད་རེད་དེ། 400་པའི་ནང་ན་དེ་བཞིན་གཤེགས་པའི་བསྟན་པའི་སྙིང་པོ་གཉིས་ཡོད་པ་དེ་གསུངས་པ་དེ་ཤོ་ལོ་ཀ་ཆ་ཚང་དེ་མ་དྲངས་པར་བཞག་བཞག་གི་འདུག་དེ་འདྲ་ཡིན་དུས་དེ་ད་ལྟ་རིན་པོ་ཆེ་གི་དགོངས་གཞི་དེ་ད་ག་རང་ཡིན་ཙང་ངས་ཡང་དེ་ལ་ཕར་ང་རང་གི་ཅིག་གསལ་བཤད་ཀྱི་ཚུལ་དུ་དེ་ནས་ཞུས་པ་ཡིན། ལགས་སོ་རིན་པོ་ཆེ། ལགས་སོ། དེ་ནས་སང་ཉིན་ཁྱེད་ཆུ་ཚོད་སིད་ནི་གི་ད་ཆུ་ཚོད་3་པ་ལ་ག་འདྲ་འདུག་ཉིན་གུང་ཆུ་ཚོད་3་པ་ལ། སིད་ནི་གི་ཉིན་གུང་ཆུ་འདི་ག་ཡིན་ན་ད་རིན་པོ་ཆེ་ག་དུས་དེ་ཚོ་ནང་ལ་ངས་དེ་ག་རང་ཞུ་གི་ལ། སང་ཉིན་སྔ་དྲོ་ཆུ་ཚོད་3་པ་ལ། སྔ་དྲོ་ས་ཉིན་གུང་། ཉིན་གུང་ཆུ་ཚོད་3་པ་ལ། ལགས་སོ་ལགས། དེ་ནས་སང་ཉིན་མཇལ་ཆོག་ལགས་སོ་རིན་པོ་ཆེ། ཨ་ནི་དེ་ག་རང་ཞུ། སྐད་ཆ་མང་པོ་ཞེ་པོ་ཅིག་ཁྱེད་ཀྱིས་དེ་དཔེ་ཐེངས་མང་པོ་ཅིག་བཏང་དགོས་ཐུག་ས་རེད་ད། ད་ང་སྐད་ཆ་མང་ན་སྐྱོན་མི་འདུག་ལ། ད་རིན་པོ་ཆེ་གི་དུས་ཚོད་བཏང་བ་དེ་དཔེ་ཞིབ་ཆ་དང་རྒྱབ་ལྗོངས་ཆ་ཚང་གསུང་ཐུབ་ཡོང་དུས་དཔེ་མི་སྲིད་པའི་ཁོ་ཆ་ཚང་བ་ཅིག་ཆགས་འོང་འདུག་བ་ལ། ད་གང་ཞིག་ད་ངས་ཞུ་བ་ནང་བཞིན་དེ་འདྲའི་བྱས་ནས་ད་ལྷུག་པོ་གི་སྐད་ཆ་ཡིན་གོ། ལགས་སོ་ལགས་སོ། དེ་ནི་ངའི་དྲི་བ་ཕུལ་སྟངས་དེ་ཚོ་འགྲིག་གི་འདུག་བས་ལགས། འདི་འགྲིག་ཐག་ཆོད། ཁྱེད་དྲི་བ་དཔེ་རྒྱ་ཆེན་པོ་རེད། ཡིན་ན་ད་དེ་ག་ཚོད་ཡིན་འགྲོ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་ཆེ།